རྒྱ་ནག་གིས་བོད་ནང་ཡུལ་སྐོར་ཐད་ཡོང་སྒོ་འབོར་ཆེན་བྱུང་ཚུལ་བརྗོད་ཀྱང་། དེས་ས་གནས་བོད་མིར་ཕན་ཐོགས་ཆེན་པོ་མེད་པ་ཉམས་ཞིབ་པས་གསུངས་འདུག། བོད་མི་མང་སྤྱི་འཐུས་ཚོགས་གཞོན་གཙོས་པའི་རྒྱ་གར་རྒྱལ་ས་ལྡི་ལིར་གྲོས་ཚོགས་འཐུས་མིར་མཇལ་འཕྲད་ཀྱི་ལས་འགུལ་སྤེལ་བ། དུས་རྒྱུན་གངས་མང་པོ་མཐོང་རྒྱུ་མེད་པའི་བཞུགས་སྒར་རྡ་རམ་ས་ལར་སྤྱི་ལོ་2019་ལོའི་གངས་ཐོག་མ་དེ་བབས་པ། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ཡིན། རྣམ་པ་ཚོ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། དེ་རིང་ནི་བོད་རྒྱལ་ལོ་2145་བོད་ཟླ་12་པའི་ཚེས་3་དང་། སྤྱི་ལོ་2019་ལོའི་སྤྱི་ཟླ་དང་པོའི་ཚེས་8་རེས་གཟའ་མིག་དམར་རེད། རྒྱ་ནག་གིས་བོད་ནང་གི་མངའ་རིས་ས་ཁུལ་དུ་ཡུལ་སྐོར་སྤྲོ་འཆམ་གྱི་ལས་གཞིའི་འོག་རྒྱ་སྒོར་ཐེར་འབུམ་1་ཙམ་གྱི་ཡོང་སྒོ་བྱུང་ཚུལ་བརྗོད་པ་དེ་ནི་དྲིལ་བསྒྲགས་ཙམ་ལས། བོད་ནང་གི་བོད་མི་ཚོར་དངོས་ཡོད་ཕན་ཐོགས་བྱུང་གི་མེད་པའི་སྐོར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པས་གསུངས་འདུག། བོད་ཀྱི་མངའ་རིས་ས་ཁུལ་དུ་སྤྱི་ལོ་2018་ལོའི་ནང་ཡུལ་སྐོར་སྤྲོ་འཆམ་གྱི་ལས་གཞིའི་འོག་ཡོང་འབབ་རྒྱ་སྒོར་ཐེར་འབུམ་1་ཙམ་མམ། ཨ་སྒོར་ས་ཡ་152་བྱུང་ཡོད་པའི་གནས་ཚུལ་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་སྤེལ་ཁང་གིས་ཕྱི་ཚེས་7་ཉིན་གནས་ཚུལ་སྤེལ་ཡོད་པ་རེད། ཡིན་ན་ཡང་བཞུགས་སྒར་རྡ་རམ་ས་ལར་ཡོད་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་བོད་ནང་གི་རྒྱ་ནག་གི་རྨང་གཞིའི་འཛུགས་སྐྲུན་གྱི་སྐོར་ལ་ཉམས་ཞིབ་གནང་མཁན་རིག་འཛིན་རྡོ་རྗེ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་དོན། སྤྱིར་རྒྱ་ནག་གཞུང་གིས་བོད་ནང་གི་ས་གནས་མང་བོ་ཞིག་གི་ནང་ཡུལ་སྐོར་སྤྲོ་འཆམ་གྱི་ལས་གཞིའི་འོག་ཡོང་འབབ་འདྲ་མིན་ཐོན་པའི་གྲངས་ཀ་མང་བོ་ཞིག་འདོན་སྲོལ་ཡོད་པ་དང་། དེ་ནི་གཅིག་རྒྱ་ནག་གི་སྲིད་ཇུས་འོག་བོད་ནང་བརྟན་ལྷིང་ཡོད་པའི་དྲིལ་བསྒྲགས་དང་། གཉིས་ནི་ས་གནས་ལས་བྱེད་ཚོས་ས་གནས་སུ་ཡུལ་སྐོར་སྤྲོ་འཆམ་གྱི་ལས་གཞི་བརྩམས་པ་ཡིན་ན། དེ་བཞིན་དུ་གོ་གནས་འཕར་བའི་དགོས་མཁོ་བཅས་ལ་བརྟེན་ནས་ཡིན་པ་ལས། དོན་དངོས་ཐོག་བོད་ནང་གི་ས་གནས་བོད་མི་མང་ཆེ་ཤོས་ལ་ཕན་ཐོགས་ཆེན་པོ་མེད་པའི་སྐོར་འགྲེལ་བརྗོད་གནང་ཡོད། ཡང་ཤིན་ཧྭ་གསར་སྤེལ་ཁང་གི་གནས་ཚུལ་དེའི་ནང་མུ་མཐུད་དུ། སྤྱི་ལོ་2018་ལོའི་ཡུལ་སྐོར་སྤྲོ་འཆམ་གྱི་ལས་གཞི་དེའི་ནང་མངའ་རིས་ས་གནས་ཀྱི་ཞིང་པ་དང་འབྲོག་པ་ཚོར་ཐད་ཀར་དང་ཐད་ཀར་མ་ཡིན་པའི་བརྒྱུད་ལམ་གྱི་ཐོག་ནས་རྒྱ་སྒོར་ས་ཡ་113་བཟོས་ཡོད་ཚུལ་བརྗོད་ཡོད་པ་དང་། རྒྱ་ནག་གི་ཚོང་ལས་དཔོན་རིགས་ཀྲུའུ་ཧྲུའུ་ནས་མངའ་རིས་ས་ཁུལ་ནང་གི་ལས་གཞི་དེ་རིམ་བཞིན་ཤིན་ཅང་གི་ཁ་ཤི་སྒར་དང་མཚོ་སྔོན་གྱི་ཡུལ་ཤུལ། དེ་བཞིན་བོད་ལྗོངས་ནག་ཆུ་བཅས་སུ་དར་སྤེལ་གཏོང་ཆེད་མཉམ་ལས་བྱེད་བཞིན་ཡོད་ཟེར། གོང་བརྗོད་ཉམས་ཞིབ་པ་རིག་འཛིན་རྡོ་རྗེ་ལགས་ཀྱིས། ཁོང་གིས་དེ་སྔོན་ཡུན་ནན་བདེ་ཆེན་རྫོང་གི་ནང་ཡུལ་སྐོར་སྤྲོ་འཆམ་གྱི་ལས་གཞི་ཞིག་གི་སྐོར་དམིགས་སུ་བཀར་ནས་ཞིབ་འཇུག་བྱས་པ་ལས། ས་གནས་བོད་མི་ཚོ་ཡུལ་སྐོར་སྤྲོ་འཆམ་གྱི་ལས་གཞི་དེའི་འོག་ཏུ་ཕྱིན་རྗེས། སྔར་ཡོད་ཀྱི་འཚོ་རྟེན་ལ་འགྱུར་བ་ཐེབས་ཏེ། ཡོང་འབབ་ཆུང་དུ་ཕྱིན་པ་ལས་ཆེ་རུ་འགྲོ་བ་ཉུང་ཉུང་ཡིན་པ་མ་ཟད། ས་གནས་བོད་མི་ཚོའི་སྐད་དང་རིག་གཞུང་ལ་དོ་ཕོག་ཐེབས་བཞིན་ཡོད་པའི་སྐོར་ངོ་སྤྲོད་གནང་འདུག། དེ་ནས་བོད་མི་མང་སྤྱི་འཐུས་ཚོགས་གཞོན་གཙོས་པའི་སྤྱི་འཐུས་རྒྱུན་ལས་ཁག་ཅིག་ནས་རྒྱ་གར་རྒྱལ་ས་ལྡི་ལིར་གྲོས་ཚོགས་འཐུས་མིར་མཇལ་འཕྲད་ཀྱི་ལས་འགུལ་སྤེལ་བའི་སྐོར། འདི་གའི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་གནས་ཚུལ་བཏང་བར་གཟིགས་རོགས་གནང་། རྒྱ་གར་རྒྱལ་ས་ལྡི་ལིར་བོད་མི་མང་སྤྱི་འཐུས་རྒྱུན་ལས་དང་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གཉིས་ཀྱིས་ཟུང་འབྲེལ་གྱི་ཐོག་ནས་སྤྱི་ལོ་2014་ནས་2018་བར་སྤྱི་འཐུས་རྒྱུན་ལས་སྐུ་ཚབ་ཀྱིས་རྒྱ་གར་གྲོས་ཚོགས་ཀྱི་འཐུས་མི་270་ལྷག་ལ་མཇལ་འཕྲད་གནང་བའི་ཁྲོད་ནས། ད་ཐེངས་སྤྱི་འཐུས་རྒྱུན་ལས་ནི་བོད་དོན་རྒྱབ་སྐྱོར་འཐུས་མི་235་ལ་དངོས་སུ་མཇལ་འཕྲད་ཀྱིས་ལོ་ལྔའི་རིང་གི་ལས་དོན་དང་འབྲེལ་ཏེ་ཐུགས་རྗེ་ལེགས་འབུལ་ལ་དངོས་ཕུལ་ཡོང་བར་རེ་སྐུལ་ཞུ་བ་དང་སྦྲགས་ཏེ། སྤྱི་ཟླ་དང་པོའི་ཚེས་6་ཉིན་གྱི་དགོང་དྲོ་ལྡི་ལིའི་ཤིང་གི་རི་ལ་གསོལ་མགྲོན་ཁང་དུ་ཐུགས་རྗེ་ལེགས་འབུལ་གྱི་གསོལ་སྟོན་ཞིག་གོ་སྒྲིག་གནང་ཡོད་པའི་ཐོག་ཏུ། དུས་ཚིགས་དང་བྱ་བའི་བྲེལ་ཟིང་གི་དབང་གིས་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་མང་པོ་ཞིག་དངོས་སུ་ཕེབས་ཐུབ་མེད་ཀྱང་། གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་པ་སྐུ་ཞབས་ཤན་ཏ་ཀུ་མར་ལགས་གཙོས་པའི་རྒྱ་གར་གྲོས་ཚོགས་གོང་འོག་གི་འཐུས་མི་15་ཙམ་མཉམ་ཞུགས་གནང་ཡོད་པ་རེད། ཐོག་མར་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱིས་ཐུགས་རྗེ་ལེགས་འབུལ་གྱི་གསོལ་སྟོན་ཐོག་ཏུ། རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་རྣམས་ཀྱིས་ལོ་ལྔའི་རིང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་། བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས། བོད་ནང་གི་དཀའ་སྡུག་ལ་སོགས་ཀྱི་བོད་ཀྱི་གནད་དོན་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ལེགས་འབུལ་དང་། མུ་མཐུད་དུ་མཇུག་སྐྱོང་ཡོང་བར་རེ་སྐུལ་དང་འབྲེལ་ཏེ་མཇལ་དར་དང་ལག་རྟགས་སོགས་ཕུལ་ཡོད་པ་རེད། For the more than four and a half years, the numbers of Tibet issue has been raised in Indian Parliament. དེ་ནས་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་པ་སྐུ་ཞབས་ཤན་ཏ་ཀུ་མར་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ནི་ཡང་དག་པ་ཡིན་པ་དང་། དེ་ལ་བརྟེན་ནས་བོད་ཀྱི་བདེན་མཐའ་གསལ་ཏེ་བཙན་བྱོལ་བོད་མི་རྣམས་རང་ཡུལ་ལ་ལོག་ཐུབ་པར་རེ་བ་དང་ཡིད་ཆེས་ཡོད་པ་སོགས་གསུངས་བྱུང་། और कहा कि अब हम तिब्बत की स्वतंत्रता की बात नहीं करते। དེ་ནས་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅག་ཡེ་ཤེས་ཕུན་ཚོགས་ལགས་ཀྱིས་ལོ་4་དང་ཕྱེད་ཀའི་རིང་དུ་སྐུ་ཞབས་ཤན་ཏ་ཀུ་མར་ལགས་ཀྱིས་སྣེ་ཁྲིད་པའི་བོད་དོན་རྒྱབ་སྐྱོར་ཚོགས་པའི་ལས་དོན་གྱི་འོག་ཏུ་གྲུབ་འབྲས་གང་དག་བྱུང་ཡོད་མེད་ཀྱི་སྐོར་བརྗོད་དོན། རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཁོ་རང་ཚོ་གིས་སྐྱབས་མགོན་རིན་པོ་ཆེ་ཨ་ནི་ག་ཚོད་རེད། གྲོས་ཚོགས་སྟེང་འོག་གཉིས་ཀ་མཉམ་འདུས་ཐོག་ལ་ཡ་ད་དེང་སང་རྒྱལ་བ་རིན་པོ་ཆེ་ཨ་ནི་དངོས་གནས་ཀྱི་ཅིག་ཆོས་ཕྱོགས་ཀྱི་དབུ་ཁྲིད་འཛམ་བུ་གླིང་གི་ཞི་བདེ་གི་དབུ་ཁྲིད་ཡིན་ཙང་ཨ་ནི་གདན་འདྲེན་ཞུ་དགོས་ཀྱི་འདུག་ཅེས་ཀྱི་ཁོ་རང་ཚོས་གསོལ་འདེབས་ཅིག་ཞུས་ཡོད་རེད། གཉིས་པ་དེ་ལ་ཡ་རྒྱ་གར་གྱི་ཨ་ནི་ཆེས་སྙན་གྲགས་ཆེ་བའི་ཨ་ནི་བྷ་རད་རཏྣ་འདི་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཕུལ་དགོས་ཀྱི་རེད་ཅེས་ཀྱི་ཁོ་རང་ཚོས་གསུངས་གནང་གི་ཡོད་རེད། བྱས་ཙང་དེའི་ལས་དོན་གཉིས་དེ་ཨ་ནི་ད་གང་ལྟར་རིང་མིན་ཁོང་ཚོ་མཇུག་སྐྱོང་གནང་གི་ཡིན། སྲིད་བློན་ལ་ཡ་མཚན་རྟགས་ཁོ་རང་ཚོ་རང་གིས་བསྡུ་རུབ་བྱས་བྱས། ཕལ་ཆེར་200་ལྷག་ཙམ་བསྡུས་ཡོད་རེད། དེ་གས་དེ་ཁོ་རང་ཚོས་ཕུལ་གནང་གི་ཡིན་ཞེས་བྱས། ད་འདི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་རང་གིས་ཐུགས་ཁུར་བཞེས་བྱས་གནང་གི་ཡོད་རེད་མ་གཏོགས་ཡང་དེ་ང་ཚོ་བོད་མི་དང་སྤྱི་འཐུས་ལྷན་ཚོགས་དང་ང་ཚོ་བོད་མིའི་ངོས་ནས་སྐུལ་ལྕག་གལ་ཆེ་བཞག་པ་མ་རེད། དེ་བཞིན་དུ་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པས་ཐུགས་འགན་བཞེས་ཏེ་གྲོས་ཚོགས་གོང་འོག་གཉིས་ཀ་ལྷན་འཛོམས་ཀྱི་དབུས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་འདྲེན་ཞུ་དགོས་པའི་ལས་དོན་ཞིག་སྒྲུབ་བཞིན་ཡོད་པར་མ་ཟད། མགོན་པོ་གང་ཉིད་མཆོག་ལ་རྒྱ་གར་གྱི་སྙན་གྲགས་ཆེ་བའི་གཟེངས་བསྟོད་སོགས་འབུལ་དགོས་པའི་རེ་སྐུལ་ཞིག་ཀྱང་ཞུ་བཞིན་ཡོད་པ་སོགས་བརྗོད་བྱུང་། དེ་ནས་རྒྱ་གར་གྲོས་ཚོགས་ཀྱི་འཐུས་མིའི་ངོས་ནས་རྒྱ་ནག་ལ་ལྟ་སྟངས་གང་འདྲ་ཞིག་ཡོད་མེད་ཀྱི་སྐོར་ལ་མུ་མཐུད་བརྗོད་དོན། རྒྱ་མི་ཟེར་དེ་རྒྱ་གར་ལ་ཡ་རྦད་དེ་རྙོག་དྲ་བཟོ་མཁན་ཅིག་དང་། ཨ་ནི་རྒྱ་གར་ལ་ཡ་ཞི་བདེ་མེད་པ་བཟོ་མཁན་ཅིག་དང་། རྒྱ་གར་ལ་ཡ་ག་ཚོད་རེད་ཅིག་ཁྱིམ་མཚེས་རྒྱལ་ཁབ་ཚོ་ཕན་ཚུན་བར་ལ་ཡ་དཀྲུག་ཤིང་རྒྱག་མཁན་ཅིག་དང་། དེ་འདྲ་ཅིག་ངོ་བོ་རང་བཞིན་གྱི་འཇིགས་སྐུལ་བྱས་ཙང་། དེ་བཞིན་དུ་བོད་ཀྱི་བདེན་མཐའ་མ་གསལ་བར་དུ་རྒྱ་དཀར་ནག་གཉིས་ཀྱི་བར་ལ་ས་མཚམས་ལ་སོགས་པའི་གནད་དོན་གང་འདྲ་ཞིག་གི་ཐོག་ཏུ་གྲོས་བསྡུར་བྱས་ཀྱང་བཟང་ཕྱོགས་ཀྱི་འགྱུར་བ་ཞིག་གཏན་ནས་འབྱུང་གི་མེད་པ་སོགས་བརྗོད་བྱུང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། སྤྱི་ཟླ་དང་པོའི་ཚེས་3་ཉིན་ཨ་རིའི་དམངས་གཙོ་ཚོགས་པའི་དབུ་ཁྲིད་ལྕམ་ནན་སི་ཕེ་ལོ་སི་མཆོག་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོར་བསྐྱར་འདེམས་བྱུང་བར། བོད་མིའི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགའ་བསུའི་འཚམས་འདྲི་གནང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྩལ་བའི་འཚམས་འཕྲིན་གྱི་ནང་དུ། ཨ་རི་ནི་རང་དབང་ལྡན་པའི་འཛམ་གླིང་ལ་སྣེ་ཁྲིད་ཀྱི་རྒྱལ་ཁབ་ཅིག་ཡིན་པ་དང་། ལྕམ་ནན་སི་ཕེ་ལོ་སི་མཆོག་གིས་ཚོགས་གཙོའི་ཐུགས་འགན་བཞེས་པའི་རིང་། གཉན་འཕྲང་ཅན་གྱི་དུས་སྐབས་འདིར་སྣེ་ཁྲིད་གནང་རྒྱུར་ཡིད་ཆེས་དང་གདེང་སྤོབས་ཡོད་ལ། ཁོང་གིས་འདས་པའི་ལོ་དུ་མའི་རིང་ཁ་ཞེ་གཉིས་མེད་ཀྱི་ཐོག་ནས་བོད་དོན་ཆེད་ལ་སྐུ་ངལ་དང་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་གསུངས་ཡོད། དེ་བཞིན་གསུང་འཕྲིན་དེའི་ནང་ད་རུང་ལྕམ་ནན་སི་ཕེ་ལོ་སི་མཆོག་གིས་བོད་ཀྱི་གཉན་འཕྲང་གི་དུས་འདིར་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་གནང་བ་དེས་བོད་མི་རྣམས་ལ་དྲང་བདེན་དང་རང་དབང་འཐབ་རྩོད་ཀྱི་ཕྱོགས་ལ་རེ་བ་དང་སེམས་འགུལ་ཐེབས་ཡོད་ལ། ལྷག་པར་དུ་བོད་ནང་གི་བོད་མི་རྣམས་མུ་མཐུད་དུ་དཀའ་སྡུག་གི་བརྒྱུད་རིམ་ནང་ལྷུང་ཡོད་པ་ལྟར། འཛམ་གླིང་གི་ཡུལ་གྲུ་གང་ས་ལ་ཡང་ངེས་གཏན་མེད་པའི་གནས་ཚུལ་མི་ཉུང་བ་ཞིག་ལ་འཕྲད་བཞིན་ཡོད་ཀྱང་། མཐའ་མཇུག་ཏུ་འཛམ་གླིང་འདིར་བདེན་པ་དང་དྲང་བདེན། མི་རིགས་ཀྱི་ཡང་དག་པའི་བཟང་སྤྱོད་ཀྱི་ལྟ་བ་ཁྱབ་ངེས་ཡིན་པར་ཡིད་ཆེས་མཛད་ཀྱི་ཡོད་པའི་སྐོར་བཀའ་སློབ་སྩལ་ཡོད། ལྕམ་ནན་སི་ཕེ་ལོ་སི་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོར་སླར་ཡང་བདམས་ཐོན་བྱུང་བ་ནས། ཁོང་ཨ་མི་རི་ཀའི་ཆབ་སྲིད་ཀྱི་སྡིངས་ཆའི་སྟེང་གི་བུད་མེད་དབང་ཤུགས་ཆེ་ཤོས་དེ་ཆགས་ཡོད་པ་མ་ཟད། ད་རེས་ཀྱི་བར་མའི་འོས་བསྡུའི་རྗེས་སུ་ཨ་རིའི་གྲོས་ཚོགས་ཀྱི་ནང་བུད་མེད་ཀྱི་འཐུས་མི་གྲངས་ཚད་102་ལ་སླེབས་ནས། ལོ་རྒྱུས་ཐོག་གྲོས་ཚོགས་ནང་བུད་མེད་ཀྱི་འཐུས་མི་མང་ཤོས་དེ་ཆགས་ཡོད་པ་རེད། དེ་བཞིན་ལྕམ་ནན་སི་ཕེ་ལོ་སི་མཆོག་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོར་སླར་ཡང་བདམས་ཐོན་བྱུང་བར། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འཚམས་འདྲི་གནང་དོན། སྐུ་ཉིད་སླར་ཡང་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོར་བདམས་ཐོན་བྱུང་བར། ངས་བོད་མིའི་སྒྲིག་འཛུགས་ཀྱི་ཚབ་བྱས་ཏེ་འཚམས་འདྲི་ཞུ་རྒྱུ་དང་། སྐུ་ཉིད་ཚོགས་གཙོར་བདམས་པ་དེས་དབུ་ཁྲིད་ཀྱི་འཇོན་ཐང་དང་ཆོད་སེམས། ཨ་རིའི་རྒྱལ་ཁབ་ཀྱི་གཞི་རྩའི་ལྟ་གྲུབ་དེ་དག་སྲུང་སྐྱོབ་གནང་མཁན་ཞིག་ཡིན་པ་གསལ་སྟོན་གནང་ཡོད་ཅེས་སོགས་གསུངས་ཡོད། ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་པདྨ་འབྱུང་གནས་མཆོག་ནས་ཀྱང་དགའ་བསུའི་འཚམས་འདྲི་གནང་ཡོད་པ་རེད། གཤམ་ནས་འདི་དང་འབྲེལ་བའི་སྐོར། འདི་གའི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གནས་ཚུལ་ཞིབ་ཕྲ་ངོ་སྤྲོད་གནང་གི་རེད། We enter this new Congress with a sense of great hope and confidence for the future and deep humility and prayerfulness in the face of challenges ahead. ཨ་མི་རི་ཀའི་སྲིད་འཛིན་ལས་ཡུན་བར་མའི་འོས་བསྡུའི་ཁྲོད་དམངས་གཙོ་ཆབ་སྲིད་ཚོགས་པར་འཐུས་མི་244་དང་སྤྱི་མཐུན་ཚོགས་པར་འཐུས་མི་199་བྱས་ཏེ། དམངས་གཙོ་ཆབ་སྲིད་ཚོགས་པར་མང་མོས་རྒྱལ་ཁ་བྱུང་ནས། 2019་ཕྱི་ཟླ་དང་པོའི་ཚེས་3་ཉིན། སྐབས་116་པའི་ཨ་རིའི་གྲོས་ཚོགས་ཀྱི་ལས་ཡུན་དབུ་འཛུགས་ཀྱི་ཐོག་མར་འཐུས་མི་གསར་འདེམས་བྱུང་བ་རྣམས་ཀྱི་དམ་འབུལ་དང་འབྲེལ། ཨ་མི་རི་ཀའི་གྲོས་ཚོགས་ནང་དམངས་གཙོ་ཆབ་སྲིད་ཚོགས་པའི་དབུ་ཁྲིད་ལྕམ་ནན་སི་པེ་ལོ་སི་མཆོག་ལ་སླར་ཡང་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོར་འདེམས་བསྐོ་བྱུང་བར། ཨ་རིའི་ཆབ་སྲིད་ཀྱི་སྡིངས་ཆའི་སྟེང་ལ་བུད་མེད་དབང་ཤུགས་ཆེ་ཤོས་སུ་གྱུར་བར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོས་དགའ་བསུ་གནང་སོང་། ཡོད། ད་གང་ཅི་ལྕམ་ནན་སི་པེ་ལོ་སི་གིས་ང་ཚོ་ད་སྤྱི་ཡོངས་ཀྱི་ཨ་རིའི་ནང་གི་ཆབ་སྲིད་པ་གྲགས་ཅན་ཞིག་ཡིན་པ་དང་། ལྷག་པར་དུ་རྒྱལ་བ་རིན་པོ་ཆེ་ལ་དཔེ་ཞལ་ཞེ་གཉིས་མེད་ཀྱི་དད་པ་དང་ཡིད་ཆེས་ཆ་ཚང་གནང་མཁན། བོད་དོན་ཐོག་ལ་དཔེ་ཅིག་བློ་གཅིག་སེམས་གཅིག་གི་ཐོག་ནས་རྒྱབ་སྐྱོར་གནང་བསྡད་མཁན་ཞིག་ཡིན་དུས་ཙམ་པ། ཨ་ནི་ ཡང་བསྐྱར་ཨ་ནི་གྲོས་ཚོགས་འོག་མའི་ཚོགས་གཙོ་འདེམས་ཐོན་བྱུང་བ་འདི་ལ་དགའ་པོ་ཞེ་པོ་བྱུང་ལ་ཨ་ནི་འཚམས་འདྲི་ཡང་ཞུ་ཡ་ཡིན། ལྕམ་ནེན་སི་པེ་ལོ་སི་མཆོག་ནི་ཕྱི་ལོ་2007ལོར་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོར་འདེམས་ཐོན་བྱུང་བའི་བུད་མེད་ཀྱི་འཐུས་མི་ཐོག་མ་དེ་ཆགས་ཡོད་པ་དང་། ཕྱི་ལོ་2019ཕྱི་ཟླ་དང་པོའི་ཚེས་3ཉིན་སླར་ཡང་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོར་འདེམས་ཐོན་བྱུང་བ་ནི། གནད་དོན་དབྱེ་ཞིབ་པས་གཟིགས་ན། རྒྱ་ནག་གཞུང་ལ་བོད་དོན་ཐོག་ཨ་མི་རི་ཀའི་ངོས་ནས་ད་དུང་སྔར་བས་རྒྱབ་སྐྱོར་ཤུགས་ཆེ་རུ་འགྲོ་རྒྱུ་ཡིན་པའི་བརྡ་ལན་གསལ་པོ་ཞིག་འགྲོ་གི་ཡོད་པར་ངོས་འཛིན་གནང་མཁན་ཡོད་པ་རེད། དེ་ཡང་བོད་དང་རྒྱ་ནག་ཐོག་ལ་གནད་དོན་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་དོན་དུ། རྒྱ་ནག་ནང་ལོགས་ནས་བལྟས་པ་ཡིན་ན་དེ་ཁོ་ཚོའི་ཁ་ནས་གང་མ་ལབ་ཡིན་ནའི་དོན་དམ་པའི་ཨ་མི་རི་ཀ་གཞུང་གིས་བོད་པའི་ཐོག་ལ་ཡ་རྒྱབ་སྐྱོར་དེ་མུ་མཐུད་བྱས་གནས་ཀྱི་རེད། གནས་པས་མ་ཚད་པའི་ཤུགས་ཆེ་རུ་འགྲོ་གི་རེད་བསམ་ཡས་དེ་ཁོ་ཚོའི་བསམ་པའི་ནང་ལ་གསལ་པོ་ཡོད་རེད། རྩ་བའི་ལྕམ་ནེན་སི་པེ་ལོ་སི་མཆོག་བོད་ཀྱི་བདེན་དོན་དང་བོད་མིའི་གནས་སྟངས་ལ་ཐུགས་ཁུར་དང་རྒྱབ་སྐྱོར་གནང་མཁན་ཞིག་དང་། དམིགས་བསལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་བཀུར་ཆེ་བསྟོད་ཞུས་གནང་མཁན་ཡིན་པ་ཡོངས་ཁྱབ་ཡིན་པ་མ་ཟད། 1987ལོར་ཨ་རིའི་གྲོས་ཚོགས་སུ་ནེན་སི་པེ་ལོ་སི་མཆོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཐོག་མར་ཞུས་པ་དང་། ལྷག་པར་དུ་2007ལོར་ཨ་རིའི་གྲོས་ཚོགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསེར་གྱི་གཟེངས་རྟགས་ཕུལ་སྐབས་གྲོས་ཚོགས་ཀྱི་ཚོགས་གཙོའི་ཐུགས་འགན་བཞེས་མུས་ཡིན་པའི་སྐབས་ཤིག་ཡིན་པ་མ་ཟད། 2008ལོར་བོད་ས་ཡོངས་ལ་ས་བྱི་ཞི་རྒོལ་ཆེན་མོ་བྱུང་བའི་སྐབས། བོད་མིའི་གནས་སྟངས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ། ཆེད་མངགས་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཙན་བྱོལ་བོད་མིའི་མཛད་གཙོ་རྣམ་པ་མཇལ་འཕྲད་ཞུས་པ་སོགས་ཀྱིས། ཆབ་སྲིད་ཀྱི་ཐོག་ནས་རྒྱ་ནག་གཞུང་ལ་བརྡ་ལན་གསལ་པོ་རྣམ་འགྱུར་བསྟན་གནང་མཁན་གྱི་གང་ཟག་སྐྱེས་བུ་ཞིག་ཡིན་པའི་ཆ་ནས། མ་འོངས་བོད་མིའི་སྒྲིག་འཛུགས་ཀྱི་འཆར་གཞིའི་ཐོག་ལ་རྒྱབ་སྐྱོར་གནང་རྒྱུ་ཡིན་པའི་ཐུགས་རེ་ཡང་གནང་གི་ཡོད་པ་རེད། དེ་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡ་ལ། ད་ལྟའི་ད་གྲོས་ཚོགས་འོག་མའི་ཚོགས་གཙོ་གི་མཚན་གནས་དེ་བཞེས་པའི་རྗེས་ཡིན་ནའི་དེ་གོ་སྐབས་ཟིན་ག་རེ་ཡོད་པ་དེ་ལ་ཅིག་གཟིམ་གནང་བྱས། མཐུན་འགྱུར་རོགས་རམ་གནང་ཡ་དེ་གནང་གི་རེད་བསམ་གྱི་འདུག། དེ་བཞིན་ཕྱི་ལོ་2017ལོར་ཁོང་གིས་དབུ་ཁྲིད་པའི་ཨ་མི་རི་ཀའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཁག་ཅིག་ཡང་བསྐྱར་བཞུགས་སྒར་རྡ་རམ་ས་ལར་ཕེབས་བཅར་ཞུས་ཤིང་། 2018ལོར་ཨ་མི་རི་ཀའི་གྲོས་ཚོགས་སུ་བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་གཞི་དེར་ཐོག་མར་གྲོས་ཚོགས་ནང་དུ་རྒྱབ་སྐྱོར་གནང་མཁན་གཙོ་བོའི་གྲས་ཤིག་ཀྱང་ཆགས་ཡོད་པ་དང་། ལྕམ་ནེན་སི་པེ་ལོ་སི་མཆོག་དང་ཐོག་1987ལོར་ཨ་མི་རི་ཀའི་གྲོས་ཚོགས་འོག་མའི་དམངས་གཙོ་ཚོགས་པའི་འཐུས་མིར་འོས་འདེམས་བྱུང་ནས་ད་ཆ་ལོ་ངོ་32སོང་ཡོད་པ་རེད། བརྙན་པར་ཕྱོགས་སྒྲིག་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་པ་བཀྲ་ཤིས་དབང་ཕྱུག་ཡིན། དུས་རྒྱུན་གངས་མང་པོ་མཐོང་མི་ཐུབ་པའི་བཞུགས་སྒར་རྡ་རམ་ས་ལར་ཕྱི་ལོ་2019ལོའི་གངས་ཐོག་མ་དེ་བབས་པའི་སྐོར། འདི་གའི་གསར་འགོད་པ་བློ་བཟང་བདེ་ལེགས་ལགས་ཀྱིས་གནས་ཚུལ་བཏང་བར་གཟིགས་རོགས་གནང་། ཕྱི་ལོ་2019ལོ་ཡི་ཕྱི་ཟླ་དང་པོའི་ཕྱི་ཚེས་6ཉིན་བཞུགས་སྒར་རྡ་རམ་ས་ལར་དགུན་ཁ་ཤར་རྗེས་ཀྱི་གངས་ཐོག་མ་དེ་བབས་པ་དང་། ཁ་བའི་འདབ་མ་བཞུགས་སྒར་རྡ་རམ་ས་ལར་ལྷུག་ལྷུག་ཏུ་བབས་པ་དེས་མི་རྣམས་ལ་བསམ་ཡུལ་ལས་འདས་པའི་སྤྲོ་སྣང་ཞིག་སྟེར་ཡོད་ཅིང་། འདིས་ཁུལ་གྱི་ཚོང་ལས་དང་ཆུ་ཡི་དཀའ་ངལ་སེལ་བར་ཕན་ཐོགས་ཆེན་པོ་ཡོད་པ་རེད། སྐབས་དེར་བཞུགས་སྒར་རྡ་རམ་ས་ལའི་རི་མགོ་རུ་བསྐྱོད་སྐབས་ཡུལ་སྐོར་སྤྲོ་འཆམ་པ་དང་འདིའི་ཁུལ་གྱི་མི་རྣམས་ཁྱིམ་ནས་ཐོན་ཏེ་ལྷུག་ལྷུག་ཏུ་བབས་པའི་ཁ་བའི་ཁྲོད་དུ་འཆམ་འཆམ་བྱེད་བཞིན་དྭངས་གཙང་གི་མཁའ་རླུང་རྔུབ་བཞིན་པར་མཐོང་རྒྱུ་ཡོད། ཐེངས་འདིར་བཞུགས་སྒར་རྡ་རམ་ས་ལར་ཁ་བ་བབས་པ་དེས་མིའི་བདེ་ཐང་དང་། དེ་བཞིན་རྒྱུན་དུ་རྡ་རམ་ས་ལ་ཁུལ་དུ་ཆུ་ཡི་དཀའ་ངལ་འཕྲད་བཞིན་པ་གཉིས་ཀར་ཕན་ཐོགས་ཡོད་རེད་ཅེས་ངོ་སྤྲོད་གནང་གི་འདུག། ད་ག་ནང་བཞིན་ད་དེ་ཁོར་ཡུག་དང་ག་རེའི་ཐོག་ནས་ནི་དཔེ་མི་སྲིད་ཕན་ཐོགས་རེད། ཨ་ནི་དེང་སང་དེ་ཆམ་པ་ན་མཁན་ཚོ་ནི་ན་ཚ་ཚོ་ཚང་མ་ཉུང་འགྲོ་གི་གསུངས་འདུག། གཞན་གང་མེད་ན་ཆམ་པ་ན་གི་འདུག། ཨ་ནི་སྤྱིར་བཏང་ད་དཔེ་ཆུ་དེ་ང་ཚོ་རྡ་རམ་ས་ཆུ་དེ་གངས་རི་རང་ལ་རག་ལས་བསྡད་རེད། གངས་རི་གངས་མེད་པ་ན་ཆུ་དཔེ་དཀོན་པོ་རེད། སྤྱིར་བཏང་དབྱར་ཁ་དེ་དཔེ་ཆུ་དཀོན་པོ་ཆགས་འདུག། ཨ་ནི་ད་ལོ་ཕལ་ཆེར་ཆུ་ལ་དཀའ་ངལ་འཕྲད་ཀྱི་མ་རེད་བསམ་གྱི་འདུག། ང་རང་བསམ་ཚུལ་ཙམ་ཡིན། ཡང་སྐབས་དེར་དགུན་དུས་སུ་རྡ་རམ་ས་ལ་རུ་ཡུལ་སྐོར་སྤྲོ་འཆམ་དང་འབྲེལ་བའི་ལས་གཞི་འདྲ་མིན་ཞིག་སྤེལ་དགོས་པ་དང་། ད་ལྟའི་ཆར་ས་གནས་འདིར་ལས་གཞི་དེ་ཡི་རིགས་ཉུང་ཉུང་ཡིན་པའི་སྐོར་བོད་ཀྱི་འགྲིམ་འགྲུལ་ཁང་གི་སྦྱིན་བདག་ཅིག་ངོ་སྤྲོད་གནང་གི་འདུག། ད་ལྟའི་གནས་བབ་ལ་ངས་བལྟས་པ་ཡིན་ན། རྡ་རམ་ས་ལའི་གནས་བབ་འདི་winter tourism་འདི་རན་པོ་འདི་ཡོད་མ་རེད། ངེད་ཀྱིས་ད་ལྟ་ཉམས་མྱོང་དང་འདས་པའི་ལོ་ཉི་ཤུ་རྩ་གྲངས་ནང་བལྟས་ཡོང་དུས་ཙམ་པ། དེའི་ས་གནས་ཀྱི་ཡུལ་སྐོར་སྤྲོ་འཆམ་གྱི་ལས་ཁུངས་རེད། ད་ག་ནང་བཞིན་གྱི་ད་འགྲིམ་འགྲུལ་གྱི་ལས་ཁུངས་ཁག་རེད། དེ་ཚོས་ཀྱི་འདིའི་ཐོག་ལ་ནུས་པ་བཏོན་ཐུབ་པ་དང་ཤུགས་རྒྱབ་བྱས་ནས་ཅིག་གི་ལས་རིགས་འདྲ་མི་འདྲ་བཟོ་ཐུབ་ཡོད་མ་རེད། བྱས་ཙང་འདི་འདྲའི་གི་གནས་བབ་ཀྱི་ཐོག་ནས་ཡོང་ཡ་དེ་ཏོག་ཙམ་ཅིག་གི་ཉུང་ཉུང་ཆགས་བསྡད་ཀྱི་ཡོད་རེད། ཡང་ཁོང་གིས་རྡ་རམ་ས་ལ་ཁ་བ་དེ་འདྲ་བབས་དུས་འདི་ཁུལ་དུ་ཚོང་རྒྱག་མཁན་ཚོང་པ་དང་ཟ་ཁང་བདག་པོ། དེ་བཞིན་མགྲོན་ཁང་འཛིན་མཁན་ཚོར་དམིགས་བསལ་གྱི་ཁེ་ཕན་ཡོད་པ་དང་། དེ་འདྲ་ཡི་སྐབས་སུ་ལས་གཞི་ཇི་ལྟར་སྤེལ་དགོས་མིན་སྐོར་འགྲེལ་བརྗོད་འདི་ལྟར་གནང་གི་འདུག། འགན་གཙོ་བོ་དེ་ཚོང་རྒྱབ་མཁན་དེ་གས་འདི་གིས་རུབ་རུབ་བྱས་བྱས་ནས། ཨ་ནི་ཡ་ད་ཅིག་གི་མངའ་སྡེ་གི་ལས་ཁུངས། ཡུལ་སྐོར་སྤྲོ་འཆམ་ལས་ཁུངས་ལ་ཡ་སྙན་སེང་ཞུས། དེ་འདྲས་ཅིག་བྱས་ན་ཡག་པོ་འདུག། ང་ཚོ་ལ་དེ་འདྲས་ཅིག་མཐུན་འགྱུར་རྣམ་པ་ཚོས་ཀྱིས་བསྐྲུན་རོགས་ཅིག། ང་ཚོའི་ངོས་ནས་དེ་འདྲས་ཤུགས་རྒྱག་གི་ཡིན། དཀའ་ལས་རྒྱག་གི་ཡིན། ང་ཚོ་མཉམ་མཐུན་གྱི་ལས་ཀ་དེ་འདྲས་བྱེད་དགོས་ཀྱི་འདུག་ཟེར་ནས་བསམ་འཆར་ཡང་སེ་བཏོན་བྱས་འདི་བྱེད་དགོས་ཀྱི་རེད། འདི་བྱུང་པ་ཡིན་ན་ཨ་ནི་ཟ་ཁང་མགྲོན་ཁང་ལ་ཁེ་ཕན་ཡོང་གི་རེད། ཨ་ནི་འདི་ནང་བཞིན་གྱི་ཅིག་གི་འདི་བ་ལ་ཡ་ཅ་ལག་བཙོང་བསྡད་མཁན་དང་ཅིག་དེ་ཚོའི་རིགས་འདི་གི་དགུན་ཁའི་གི་དགོས་མཁོ་ལ་དཔག་པའི་གི་ཅ་ལག་འདྲ་མི་འདྲ་བཙོང་ཡ་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་དཔེར་ན་ཞྭ་མོ་ལ་སོགས་པ། ཨ་ནི་སྐེ་ལ་ ལ་དཀྲི་ཡ་ཁ་དཀྲི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་གི་དུག་ལོག་དྲོ་པོ་དེ་འདྲ་བཙོང་ཡ་ཡོད་རེད། ཧང་གོག་དྲོ་པོ་དེ་འདྲ་བཙོང་ཡ་ཡོད་རེད། ད་ཞུ་དག་བཏང་མཁན་དེ་འདྲ་ཡིན་པ་ཡིན་ན་ཨི་ཀུའིབ་མེན་ཊི་ཁོ་ཡོ་བྱད་འདྲ་མི་འདྲ་བཙོང་ཡ་ཡོད་རེད། ད་འདི་མ་ཡིན་པའི་གི་རི་ལ་འཛེག་ཡ་དང་ཅིག་གངས་དཀྱིལ་ལ་འཛེག་ཡ་འདི་འདྲའི་གི་འདྲ་མི་འདྲ་བྱེད་ཡ་ཡོད་རེད་བ། གཞན་ཡང་སྐབས་དེར་བཞུགས་སྒར་རྡ་རམ་ས་ལར་དགུན་དུས་ཀྱི་གངས་བབས་ཏེ་བཙན་བྱོལ་བོད་མི་འགའ་ཡིས་བོད་ཆས་གོན་ཏེ་སྤྲོ་སྣང་ལ་རོལ་བཞིན་འདུག་ཅེས་སྐད་གྲགས་ཆེ་བའི་རྒྱ་གར་གྱི་གསར་ཤོག་དུས་བབ་བམ་Times of India ཐོག་སྤེལ་ཡོད་ཅིང་། སྐབས་དེར་བོད་ཆས་གོན་ཏེ་ཁ་བ་ལྷུབ་ལྷུབ་བབས་པའི་རི་མགོ་འཛེགས་ཏེ་རང་ཉིད་ཀྱི་ཕ་ཡུལ་བོད་ལྗོངས་དྲན་གསོ་བྱས་ཏེ་སྔར་བོད་གངས་ཅན་ལྗོངས་སུ་ཆུང་བྱིས་པའི་དུས་ཀྱི་འཚོ་བ་ཡང་དྲན་བྱུང་ཞེས་འགྲེལ་བརྗོད་དེ་ལྟར་གནང་གི་འདུག་ཕྱིན་ཅི་སྒང་ལ་འགྲོ་ཅིག་གངས་ནང་ལས་གི་ལས་གི་ལས་གི་ནི་འཚོ་བ་དང་མ་སོང་ན་ད་སོ་སོ་ངོ་མ་གི་དཔེ་དེ་ཆུང་ཆུང་སྐབས་སུ་གི་བོད་ནང་ལོགས་གི་ནི་ད་ཅིག་ཨིན་སྐད་དང་མ་སོང་ན་མེ་མོ་རི་དྲན་ཤིང་དེ་འདྲ་མང་པོ་ཅིག་དྲན་ཡོང་གི་འདུག་ད་བོད་ཆ་བཞག་ན་དཔེ་ཆ་བཞག་ན་བོད་ཟེར་དེ་ཨིན་ཇི་ནང་ལ་ཡ་The Land of Snow ཟེར་ཡ་འདྲ་བོ་དང་ནི་ཁ་བ་གངས་ཅན་གྱི་ལྗོངས། མི་ཡིན་ན་ང་ཚོ་གངས་ཅན་པ་ཟེར་ཡ་འདྲ་བོ་ནི་གངས་ཀྱི་ནང་ལོགས་ནས་སློབ་གྲྭ་ཕྱིན་ཅིང་གངས་ཀྱི་ནང་ལོགས་ནས་འཚར་ལོངས་བྱུང་ནས་ཡོང་རེད་བ། འདི་ལ་བག་ཆགས་དཔེ་མི་སྲིད་གི་ཨ་ནི་ཟབ་པོ་བྱུང་། སྤྱིར་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་གནམ་གཤིས་དང་ཁོར་ཡུག་ལ་འགྱུར་བ་འགྲོ་བཞིན་པའི་དཀའ་ངལ་ཡོད་པ་དང་། མ་འོངས་པར་ཆུ་ཡི་དཀའ་ངལ་འཕྲད་སྲིད་པའི་སྐོར་བཀའ་སློབ་སྩལ་བ་བཞིན། རྡ་རམ་ས་ལ་ཁུལ་དུ་ཁ་བ་མང་མང་དུ་བབས་པ་ཡིན་ན་མ་འོངས་པར་རྡ་རམ་ས་ལར་ཆུ་ཡི་དཀའ་ངལ་སེལ་བར་ཕན་ཐོགས་ཡོད་པ་རེད་ཅེས་རྡ་རམ་ས་ལ་གནས་སྡོད་བོད་མི་ཚོས་ངོ་སྤྲོད་གནང་གི་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་པར་པ་བསྟན་འཛིན་དོན་ཡོད་ཡིན། ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིན་ཝུན་གྱིས་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་བ་དེར་ངོས་ལེན་བྱེད་ཐུབ་མེད་པ་ཞིག་ཡིན་ཞེས་རྒྱ་ནག་གི་དགོས་འདུན་ལ་རྒོལ་ལན་སློག་པའི་རྗེས་སུ། ཐའེ་ཝན་གྱི་དམངས་ཁྲོད་དང་གསར་འགྱུར་བརྒྱུད་ལམ་དུ་ཁོང་ལ་རྒྱབ་སྐྱོར་ཤུགས་ཆེ་རུ་ཕྱིན་པའི་གནས་ཚུལ་ཐོན་འདུག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་ཐའེ་ཝན་དང་རྒྱ་ནག་སྐམ་ས་གཉིས་ཟླ་སྒྲིལ་བྱ་རྒྱུར་བཀག་འགོག་བྱེད་མི་ཆོག་པའི་ཉེན་བརྡ་བཏང་ནས་ཉིན་འགའ་ཕྱིན་པའི་རྗེས་སུ། ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝུན་གྱིས་རྒྱལ་སྤྱིའི་སྟེང་ཐའེ་ཝན་གྱི་དོན་དམ་རང་བཙན་ལ་རྒྱབ་སྐྱོར་བྱེད་དགོས་པའི་འབོད་སྐུལ་བྱས་ཡོད་པ་རེད། ལྕམ་ཚའེ་ཡིན་ཝུན་གྱིས་རེས་གཟའ་སྤེན་པའི་ཉིན་ཐའེ་པེ་ནས་གསར་འགོད་ལྷན་ཚོགས་ཐོག་གསུངས་དོན། ངས་བལྟས་ན་ང་དང་ཡང་ན་ཐའེ་ཝན་གྱི་ཆབ་སྲིད་ཀྱི་འགན་འཁུར་མཁན་མི་སྣ་སུ་ཞིག་ཡིན་རུང་། ཐའེ་ཝན་མི་མང་གི་མངོན་འདོད་དང་རྒྱབ་འགལ་གྱིས་ཞི་ཅིན་ཕིང་གི་སྐད་ཆ་དེར་ངོས་ལེན་བྱེད་མི་རུང་བ་བསམ་གྱི་འདུག་ཅེས་དང་། ཡང་ཁོང་གིས་མུ་མཐུད་དུ། ང་ཚོས་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་དོ་སྣང་ཆེན་པོ་བྱས་ཏེ་ང་ཚོའི་ཚབ་བྱས་ནས་གཏམ་བརྗོད་ཀྱི་ཐའེ་ཝན་ལ་རྒྱབ་སྐྱོར་བྱེད་རྒྱུའི་རེ་བ་བྱེད་ཀྱི་ཡོད་ཅེས་གསུངས་འདུག་ནིའུ་ཡོག་དུས་བབ་ཀྱིས་རེས་གཟའ་ཟླ་བར་ཐའེ་པེ་ནས་གནས་ཚུལ་སྤེལ་བའི་ནང་། ལྕམ་ཚའེ་ཡིན་ཝུན་གྱིས་ཐོག་མར་ཐའེ་ཝན་གྱི་གནད་དོན་ཐོག་གལ་གནད་ཆེ་བའི་གཏམ་བཤད་འདི་ལྟ་བུ་སྤེལ་བ་ནི། ཞི་ཅིན་ཕིན་གྱི་གཏམ་བཤད་ལས་གོ་སྐབས་སྤྲད་པ་ཞིག་ཡིན་པས། ཚའེ་ཡིན་ཝུན་གྱིས་གོ་སྐབས་འདི་བརྒྱུད་ནས་རང་ཉིད་དམངས་གཙོ་དོན་དུ་གཉེར་བ་ཞིག་ཡིན་པ་གསལ་འདོན་གྱིས་ལོ་རྗེས་མའི་འོས་འདེམས་ཀྱི་སྔོན་དུ། ཁོང་གིས་མུ་མཐུད་དུ་ཐའེ་ཝན་སྲིད་འཛིན་གྱི་འགན་འཁུར་ན་འོས་མིན་གྱི་ཕྱི་ཕྱོགས་སུ་སྟོན་ཐབས་བྱས་པ་རེད་ལ། ཉེ་སྔོན་གྱི་འོས་བསྡུའི་ཁྲོད་ཁོང་གི་ཆབ་སྲིད་ཚོགས་པར་ཕམ་ཁ་བྱུང་ཡོད་རུང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱི་གཏམ་བཤད་དེའི་རྗེས་སུ། ལྕམ་ཚའེ་ཡིན་ཝུན་ལ་ཐའེ་ཝན་གྱི་སྤྱི་ཚོགས་དང་གསར་འགྱུར་བརྒྱུད་ལམ་ཁག་ཏུ་རྒྱབ་སྐྱོར་དང་གུས་བརྩི་ཚད་ཇེ་མཐོར་ཕྱིན་ཡོད་པ་མ་ཟད། ཐ་ན་ནམ་རྒྱུན་ཁོང་ལ་ངོ་རྒོལ་བྱེད་མཁན་དག་གིས་ཀྱང་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་བཞིན་ཡོད་པའི་སྐོར་སོགས་ནིའུ་ཡོག་དུས་བབ་ནང་གནས་ཚུལ་བཀོད་འདུག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་ཉེ་སྔོན་གྱི་སྤྱི་ལོ་གསར་ཚེས་ཀྱི་འཚམས་འདྲིའི་གསུང་བཤད་ནང་དུ། ཐའེ་ཝན་དང་སྐམ་ས་གཉིས་གཅིག་གྱུར་བྱ་རྒྱུ་ནི་གཡོལ་ཐབས་མེད་པ་ཞིག་ཡིན་ཚུལ་དང་། ཐའེ་ཝན་རང་བཙན་གྱི་ཕྱོགས་སུ་བསྐྱོད་མི་རུང་བའི་ཉེན་བརྡ་བཏང་ཡོད་པ་རེད། རྒྱ་ནག་གཞུང་གི་གནོན་ཤུགས་འོག་ཏུ་བལ་ཡུལ་ནང་འཚོ་སྡོད་གནང་མཁན་བོད་མི་ཚོར་བལ་ཡུལ་གཞུང་གིས་ཐོབ་ཐང་མཁོ་སྤྲོད་བྱེད་ཀྱི་མེད་པའི་དཀའ་ངལ་ཡོད་པའི་སྐོར། ལོ་ནས་ལོ་བསྟུད་མར་འགྲོ་བ་མིའི་ཐོབ་ཐང་ལས་ཁང་ལ་ཞུ་སྦྱོར་སྙན་ཞུ་ཕུལ་བ་བརྒྱུད། སྤྱི་ལོ་2014ལོ་ནས་བཟུང་ད་བར་བགྲོ་གླེང་ཐེངས་གཉིས་དང་གྲོས་ཆོད་ཐེངས་གསུམ་འཇོག་ཐུབ་ཡོད་པའི་སྐོར། ས་གནས་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་སུ་འདི་གའི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ཀྱིས་བཅར་འདྲི་ཞུས་པར་གཟིགས་རོགས་གནང་། རྒྱ་ནག་གཞུང་ནས་གཞིས་ལུས་བོད་མིའི་ཐོག་མི་རིགས་ཆེན་པོའི་རིང་ལུགས་ཀྱི་ལྟ་སྤྱོད་དང་གཡོན་ཐལ་སྲིད་བྱུས་ཟུང་འབྲེལ་གྱིས་བོད་འབངས་རྣམས་ཀྱི་མགོ་བོ་གནོན་རྐྱང་བྱས་པའི་མི་ཚད། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཁྲོད་བལ་ཡུལ་ནང་འཚོ་སྡོད་གནང་མཁན་བོད་མི་སྐྱབས་བཅོལ་བ་ཚོའི་འགྲོ་སྡོད་སྤྱོད་གསུམ་ལ་སྟངས་འཛིན་བྱེད་དགོས་ཅེས་རྒྱ་ནག་གཞུང་གིས་བལ་ཡུལ་གཞུང་ལ་དངོས་ཤུགས་བརྒྱུད་གསུམ་ནས་ངན་སྐུལ་གནོན་ཤུགས་སྤྲད་པའི་དབང་གིས་བལ་ཡུལ་ནང་འཚོ་སྡོད་གནང་མཁན་བོད་མི་སྐྱབས་བཅོལ་བ་ཚོར་མི་རིགས་དབྱེ་འབྱེད་ཀྱི་རྣམ་པའི་སྒོ་ནས་ཤེས་ཡོན་སློབ་གསོ་དང་བྱིས་པའི་ཐོབ་ཐང་། དཔལ་འབྱོར། འགྲོ་འོང་རང་དབང་གིས་མཚོན་པའི་གང་ཅིའི་ཐད་དཀའ་ངལ་འཕྲད་ཀྱི་ཡོད་ཙང་། ཕྲུ་གུ་ངུ་ས་ཕ་མའི་དཔེ་བཞིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་ལ་ལོ་ནས་ལོ་བསྟུད་བལ་ཡུལ་ནང་འཚོ་སྡོད་གནང་མཁན་བོད་མི་སྐྱབས་བཅོལ་བ་ཚོའི་གནས་སྟངས་ལ་གཟིགས་ཞིབ་གནང་རོགས་ཞེས་ཞུ་སྦྱོར་སྙན་ཞུ་གནང་བ་བརྒྱུད། དམིགས་བསལ་བྱིས་པའི་ཐོབ་ཐང་ཚན་པ་དང་འགྲོ་འོང་རང་དབང་ལྟ་རྟོག་ཚན་པ། མི་རིགས་དབྱེ་འབྱེད་རྟོག་ཞིབ་ཚན་པའི་གོ་སྒྲིག་འོག་སྤྱི་ལོ་2014ནས་བཟུང་གྲོས་གླེང་ཐེངས་གཉིས་དང་གྲོས་ཆོད་ཐེངས་གསུམ་སྔ་རྟིང་བྱས་ཏེ་འཇོག་གནང་མཛད་པའི་སྐོར་ལ་ཞུ་སྦྱོར་སྙན་ཞུ་གནང་མཁན་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་བཅའ་བཞུགས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་ནས་གུས་པ་གསར་འགོད་པར་གོང་ཞུས་གནས་ཚུལ་གྱི་སྐོར་ལ་ཞིབ་ཕྲ་འགྲེལ་བརྗོད་གནང་དོན་དུ། ཇི་ནི་ཝ་ལ་བཅའ་བཞུགས་ཀྱི་སྐུ་ཚབ་དོན་གཅོད་ཀྱིས་ད་གཙོ་བོ་བོད་མི་ས་ཡ་དྲུག་གི་བདེ་སྡུག་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཐོག་ལ་ཡ་ང་ཚོས་ད་ལས་འགན་གཙོ་བོ་འདི་ཞུ་བསྡད་ཀྱི་ཡོད་རེད། ཨ་ནི་བལ་ཡུལ་ནང་ལ་ཡ་ བོད་མི་ཚོ་ལ་དཀའ་ངལ་འཕྲད་པའི་སྐོར་དེ་དུས་དང་རྣམ་པ་ཀུན་ཏུ་ནས་ང་ཚོས་གང་ཐུབ་ཅི་ཐུབ་ཞུ་བསྡད་ཀྱི་ཡོད་རེད་ལ། ད་ནང་བཞིན་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཆེད་དུ་མངགས་ནས་བཙུགས་པའི་གི་དམིགས་བསལ་ཚོགས་ཆུང་སྣ་ཚོགས་ཤིག་ཡོད་རེད། ཚོགས་ཆུང་ཚོའི་གི་ཐོག་ནས་བལ་ཡུལ་ལ་བཞུགས་མཁན་བོད་པ་ཚོ་ལ་ཡང་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་པའི་ཐོག་ལ་ང་ཚོས་ཞུ་གི་ཡོད་རེད། ཁོ་རང་ཚོས་ཐུགས་སྣང་གནང་གི་ཡོད་རེད། ཁ་ཤས་བལ་ཡུལ་ལ་ཕེབས་ནས་ཉམས་ཞིབ་བྱས་པ་དང་དེ་འདྲའི་གནས་ཚུལ་མང་པོ་ཡོད་རེད། དེ། སའི་གོ་ལ་འདིའི་སྒང་རང་ཡུལ་ནང་སྡོད་ཐབས་བྲལ་ཏེ་མི་ཡུལ་པང་དུ་བླངས་ཏེ་ཁྱིམ་མཚེས་ཡུལ་གྲུའི་ནང་སྐྱབས་བཅོལ་ལ་ཡོང་མཁན་ཚོར་འཚོ་བའི་མཐུན་རྐྱེན་མཁོ་སྤྲོད་ཀྱིས་མཚོན་གཞི་རྩའི་ཐོབ་ཐང་ལ་འགན་སྲུང་དགོས་ཅེས་རྒྱལ་ཚོགས་ཀྱིས་གཏན་འབེབས་མཛད་པའི་རྩ་འཛིན་ཡིག་ཆར་གཞུང་ཁག་ནས་མཚན་རྟགས་བཀོད་དེ་ལག་བསྟར་བྱེད་ཀྱི་ཡོད་ཀྱང་། བལ་ཡུལ་གཞུང་གིས་བོད་མི་སྐྱབས་བཅོལ་བའི་ཐོག་ལག་བསྟར་ཚུལ་བཞིན་བྱེད་ཀྱི་མེད་པ་འབྲེལ་ཡོད་ཚན་པས་བལ་ཡུལ་ནང་གཟིགས་ཞིབ་གནང་བ་བརྒྱུད་མཁྱེན་རྟོགས་བྱུང་སྟེ་གྲོས་ཆོད་འཇོག་གནང་མཛད་ཡོད་ཅེས་ཁོང་གིས། ཚོགས་འདུ་འདིའི་གི་གྲོས་ཆོད་ནང་ལ་ཨ་ནི་བལ་ཡུལ་ལ་ཡོད་མཁན་གྱི་བོད་མི་ཚོ་ལ་ཡང་དཀའ་ངལ་ཆེན་པོ་འཕྲད་ཀྱི་འདུག། བོད་མི་དེ་གས་དེ་ཕྱི་མི་གཞིས་སྐྱོད་ཀྱི་ཁྲིམས་གཞི་གཞི་བཟུང་གི་ཐོབ་ཐང་རག་གི་མི་འདུག་ཟེར་བ་རེད། ཁྲིམས་གཞི་དེ་བལ་ཡུལ་གཞུང་གིས་1994ལ་ཁྲིམས་གཞི་དེ་ལ་མཚན་རྟགས་བསྐྱོན་འདུག་ལ། བྱས་དུས་ཕྱི་མི་གཞིས་སྐྱོད་བལ་ཡུལ་ནང་ལ་སུ་འབྱོར་བ་ཡིན་ནའི་དེ་ཚོ་ཚང་མ་ལ་ཡ་ཅིག་མ་མཐའི་གི་འགྲོ་བ་མི་གི་ཐོབ་ཐང་རེད། དགོས་མཁོ་རེད། གང་ཅིའི་ཐོག་ལ་ཡ་ཨ་ནི་ཅིག་གང་ཐུབ་པའི་མཐུན་འགྱུར་བྱ་གི་ཡིན་པའི་གི་མཚན་རྟགས་འཁོད་པ་སོང་ཙང་ཨོ་དེ་གཞི་བཟུང་བསྡད་ཀྱི་མི་འདུག། དེ་དང་ཕྱོགས་མཚུངས་བལ་ཡུལ་ནང་འཚོ་སྡོད་གནང་མཁན་བོད་རིགས་ཚོར་རིག་གཞུང་དང་དཔལ་འབྱོར་འཛུགས་སྐྲུན། དེ་བཞིན་འགྲོ་འོང་རང་དབང་གི་ཐད་ལག་འཁྱེར་ཚུལ་བཞིན་མཁོ་སྤྲོད་མ་བྱས་པ་སོགས་ཀྱི་ཐད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་རིག་གཞུང་དང་དཔལ་འབྱོར་རྟོག་ཞིབ་ཚན་པས་སྙན་ཐོ་གསལ་འདོན་གནང་པ་དང་ཆབས་ཅིག་རྒྱལ་སྤྱིའི་བྱིས་པའི་ཐོབ་ཐང་ཚན་པས་ཀྱང་གྲོས་ཆོད་འཇོག་གནང་མཛད་ཡོད་ཅེས་ཁོང་གིས། བྱིས་པའི་ཐོབ་ཐང་གི་ཡང་ཚོགས་ཆུང་ཅིག་ཡོད་རེད། ཚོགས་ཆུང་དེ་གི་བརྒྱུད་ནས་གྲོས་ཆོད་ཞེ་དྲག་ནན་པོ་འདུག། བལ་ཡུལ་ནང་ལ་ཡོད་པའི་གྲངས་ཉུང་མི་རིགས་སྣ་ཚོགས་ཤིག་ཡོད་རེད། དེའི་ནང་ནས་བོད་མི་གྲངས་ཉུང་མི་རིགས་ཀྱི་བྱིས་པ་ཚོ་ལ་ཡ་ཤེས་ཡོན་ཏག་ཏག་ཅིག་རག་གི་མེད། དེ་བཞིན་བལ་ཡུལ་ནང་འཚོ་སྡོད་གནང་མཁན་བོད་རིགས་བྱིས་པ་ཚོར་སྨན་བཅོས་མཐུན་རྐྱེན་མཁོ་སྤྲོད་མ་བྱས་པའི་དབང་གིས་བྱིས་པའི་གཟུགས་གཞིའི་བདེ་ཐང་ལ་འགན་སྲུང་མེད་པའི་ཐོག་མི་རིགས་དབྱེ་འབྱེད་ཀྱི་ངོ་བོའི་ཐོག་ནས་བོད་མི་ཚོར་དཀའ་ངལ་འཕྲད་བཞིན་པ་གསལ་སྟོན་གནང་ཡོད་ཅེས། པའི་ནང་ལ་མི་རིགས་དབྱེ་འབྱེད་ཀྱི་ཚོགས་ཆུང་ཞིག་ཡོད་རེད། ཚོགས་ཆུང་དེའི་གི་ཚོགས་འདུའི་ནང་ལ་གླེང་སློང་ཤུགས་ཆེན་པོ་བྱུང་ཡོད་རེད། གླེང་སློང་བྱུང་བ་མ་ཟད། སྙན་ཐོ་ནང་ལ་ཡ་ཨ་ནི་བོད་པ་ཚོ་ལ་མི་རིགས་དབྱེ་འབྱེད་ཀྱི་དཀའ་ངལ་ཆེན་པོ་འཕྲད་བསྡད་ཤག། བལ་ཡུལ་ཡོད་མཁན་བོད་པ་ཚོ། གོང་ཞུས་གྲོས་ཆོད་དེ་དག་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་དབུ་ཁྲིད་འོག་དམིགས་བསལ་ཚོགས་ཆུང་མང་པོ་ཡོད་པའི་ཁོངས་ནས་བྱིས་པའི་ཐོབ་ཐང་དང་འགྲོ་འོང་རང་དབང་། རིག་གཞུང་སྲུང་སྐྱོབ། མི་རིགས་དབྱེ་འབྱེད་རྟོག་ཞིབ་ཚན་པ་བཅས་ཚན་པ་ཁག་གི་དབུ་ཁྲིད་འོག་ཕྱི་ལོ་2014ལོར་གྲོས་གླེང་གཅིག་དང་གྲོས་ཆོད་གཅིག། ཕྱི་ལོ་2016གི་ལོར་གྲོས་ཆོད་གཅིག། ཕྱི་ལོ་2018ཀྱི་ལོར་གྲོས་གླེང་གཅིག་དང་གྲོས་ཆོད་གཅིག་སྔ་རྟིང་བྱས་ཏེ་བཞག་པ་ད་ལྟ་ཡོངས་གྲགས་ཁ་གསལ་ཙམ་གནང་པ་ཞིག་རེད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ནས་ཞུ་གི་ཡོད། རྒྱ་ནག་གི་དམག་མི་དང་མཉམ་དུ་ས་མཚམས་ས་ཁུལ་དུ་བེད་སྤྱོད་ཆེད་དམིགས་ནས་རྒྱ་གར་གྱིས་བཅོས་མའི་སྐད་སྒྱུར་བྱེད་པའི་འཕྲུལ་རིག་བཟོ་སྐྲུན་བྱས་ཡོད་པ་དེར་ལག་པར་མ་བྱིན་ན་གནོད་སྐྱོན་ཡོང་སྲིད་པའི་སྐོར་བོད་དོན་ལས་འགུལ་ལྟེ་གནས་ཁང་གིས་འབོད་སྐུལ་བྱས་འདུག། བོད་དོན་ལས་འགུལ་ལྟེ་གནས་ཁང་གི་ཤེས་ཡོན་སློབ་གསོའི་འགན་འཛིན་བསྟན་འཛིན་ཆོས་སྒྲོན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་དོན། གནས་ཚུལ་ཐོན་གསལ་ལྟར་ན། འདས་པའི་ལོ་ཤས་ནང་དུ་རྒྱ་བོད་ས་མཚམས་སུ་རྒྱ་དཀར་ནག་གཉིས་ཀྱི་མཐའ་སྲུང་དམག་མིའི་བར་ལ་འཁྲུག་རྩོད་དང་རྙོག་གླེང་སོགས་རིམ་པར་བྱུང་བའི་སྐབས་སུ། ཕྱོགས་གཉིས་ཀྱི་བར་ལ་སྐད་བརྡ་མི་འཕྲོད་པའི་བརྙན་ཐུང་རིམ་པར་ཐོན་ཏེ། ཕན་ཚུན་བར་ལག་བརྡ་བྱེད་པའམ་ཡང་ན་གོ་བརྡ་མི་འཕྲོད་པའི་སྐད་རིགས་གསུམ་པ་བརྒྱུད་ནས་འབྲེལ་མཐུད་བྱེད་ཀྱི་ཡོད་ལ། མདོར་ན། རྒྱ་གར་དམག་དོན་འཕྲུལ་རིག་མ་དཔེ་བཟོ་སྐྲུན་སྡེ་ཚན་ནས་རྒྱ་དཀར་ནག་གཉིས་ཀྱི་སྐད་བརྡ་མ་འཕྲོད་པའི་རྐྱེན་གྱིས་ཕྱི་འབྲེལ་གྱི་བཀའ་མོལ་ཚུལ་བཞིན་ཡོང་གི་མེད་པར་གཟིགས་ནས། རྒྱ་གར་ནང་དུ་སྐད་རིགས་ཕབ་སྒྱུར་བྱེད་མཁན་གྱི་འཕྲུལ་རིག་བཟོ་སྐྲུན་གྱིས་མཐའ་སྲུང་དམག་མིའི་ཁྲོད་དུ་འགྲེམས་སྤེལ་བྱེད་རྒྱུ་ཡིན་པའི་སྐོར་ལ་མང་བརྗོད་འདོད་མེད་པའི་རྒྱལ་སྲུང་ལས་བྱེད་ཅིག་གིས་གསུངས་ཡོད་འདུག། རྒྱ་གར་གཞུང་གི་ངོས་ནས་མཐའ་མཚམས་དམག་མིའི་ཁྲོད་དུ་རྒྱ་སྐད་སྐད་སྒྱུར་ཆེད་དུ་དམིགས་ནས། དམག་སྤྱི་པའི་ཁྲོད་རྒྱ་མིའི་སྐད་བསླབ་རྒྱུའི་ཆེད་དུ་གཙུག་ལག་སློབ་གྲྭ་ཁག་ཅིག་གི་ནང་ལོ་རེ་ཟུང་གི་སྦྱོང་བརྡར་གནང་ཡོད་པ་དང་། འབྲོག་ལམ་ཞེས་པའི་རྒྱ་དཀར་ནག་བར་ལ་དཀའ་ངལ་བྱུང་སའི་རྒྱ་གར་ཤར་ཕྱོགས་ཀྱི་མཐའ་མཚམས་དམག་མི་ཚོར་རྒྱ་སྐད་སློབ་རྒྱུའི་ལས་གཞིའི་འོག་དེ་སྔ་ལོ་རེའི་མི་གྲངས་125ལ་རྒྱ་སྐད་སློབ་ཁྲིད་བྱས་པ་སོགས་ངོ་སྤྲོད་གནང་འདུག། སྦེ་ལ་ཀོ་པའི་གཞིས་ཆགས་ནང་ཨ་མ་དང་བྱིས་པའི་འཕྲོད་བསྟེན་གྱི་གོ་རྟོགས་ལས་གཞི་སྤེལ་བཞིན་པའི་སྐོར། འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་ཨ་རིའི་USAIDརོགས་ཚོགས་ཀྱི་རོགས་དངུལ་འོག་བཙན་བྱོལ་བོད་མིའི་འཕྲོད་བསྟེན་གནས་སྟངས་ཡར་རྒྱས་གཏང་རྒྱུའི་ཆེད་དུ་དམིགས་ཏེ། ལས་འགུལ་སྤེལ་བཞིན་པ་དེ་འདི་ལོ་སྤྱི་ཟླ་3པའི་ནང་མཇུག་སྒྲིལ་གནང་གི་ཡོད་པ་དང་བསྟུན་ནས། ལས་གཞི་དེས་མཚོན་པའི་འཕྲོད་བསྟེན་ལས་ཁུངས་ཀྱི་ལས་གཞི་སྤེལ་བཞིན་པ་ཁག་གི་ཐོག་མཇུག་འབྲས་ཇི་བྱུང་སྐོར་ལ་རྟོག་ཞིབ་རྒྱུས་ལོན་གནང་བ་དང་ཆབས་ཅིག་མང་ཚོགས་ཀྱི་འཕྲོད་བསྟེན་ཐོག་གོ་རྟོགས་སྤེལ་རྒྱུའི་ཆེད། ཉེ་ཆར་འཕྲོད་བསྟེན་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་རྣམ་པ་ཆ་བགོས་ཀྱིས་སྐོར་སྐྱོད་གནང་ཞུས་པ་ལྟར། འཕྲོད་བསྟེན་ལས་ཁུངས་ཀྱི་ནད་རིགས་སྔོན་འགོག་ཚན་པའི་ཁྱབ་ཁོངས། མ་དང་བྱིས་པ་དང་སློབ་ཕྲུག་གི་འཕྲོད་བསྟེན་དང་། དེ་བཞིན་སྤྱི་ཚོགས་སེམས་ཁམས་འཕྲོད་བསྟེན་ཐོག་འབྲེལ་ཡོད་ལས་བྱེད་པ། ངག་དབང་བསྟན་འཛིན་ལགས་ཉེ་ཆར་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་ནས་དབུ་འཛུགས་ཀྱིས། ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་གི་ནང་སྐོར་སྐྱོད་གནང་བཞིན་པ་དང་བསྟུན་ནས། འདི་གའི་གསར་འགོད་པས་ངག་དབང་བསྟན་འཛིན་ལགས་སུ་ལས་གཞི་དེའི་དགོས་དམིགས་སོགས་དང་འབྲེལ་བའི་སྐོར་ལ། བཀའ་འདྲི་ཁག་ཅིག་ཞུས་པ་ཡིན་པས། ཁོང་གིས་གསུང་ཡག་ལ་བོད་མིའི་འཕྲོད་བསྟེན་ཡར་རྒྱས་ཀྱི་ལས་གཞི་དེའི་འོག་གཞིས་ཆགས་ཁག་གི་སྨན་ཞབས་པ་རྣམ་པ་བོད་མིའི་ཁྱིམ་ཚང་སོ་སོའི་ནང་བསྐྱོད་དེ། བརྟག་དཔྱད་གནང་རྒྱུ་དང་འཕྲོད་བསྟེན་ཐོག་གོ་རྟོགས་སྤེལ་བཞིན་པའི་ལས་འགུལ་དང་། སློབ་གྲྭ་ཁག་གི་ནང་ལང་ཚོ་དར་བབ་འཕྲོད་བསྟེན་སྐོར་ལ། དགེ་རྒན་རྣམ་པ་ཚོ་ཡིག་ངག་གཉིས་ཐོག་ནས་གོ་རྟོགས་སྤེལ་བ་དང་། ས་གནས་འཕྲོད་བསྟེན་ཚོགས་ཆུང་ཆེད་འཛུགས་གནང་རྒྱུས་མཚོན་པའི་ལས་གཞི་དེ་དག་ཕན་ཐོགས་ཆེན་པོ་ཡོད་པ་མ་ཟད། ལས་གཞི་དེ་དག་མུ་མཐུད་མཇུག་སྐྱོང་དགོས་པའི་དགོངས་ཚུལ་བཏོན་གནང་གི་ཡོད་པའི་འགྲེལ་བརྗོད་གནང་གི་འདུག། ཕན་ཡོན་ཅིག་ད་ཆེན་པོ་བྱུང་ཤག་ཟེར་བ་ཡིན་ནའི་ད་ད་འདོད་བྱེད་ཡས་མང་པོ་ཅིག་ཡོད་ད། མི་མང་ངོས་ནས་བསམ་ཚུལ་བསྡུ་རུབ་བྱེད་དུས་དེ་འདྲས་ཐོན་ཡོང་གི་འདུག། ད་འདི་གལ་ཆེན་པོ་ཆགས་ཀྱི་འདུག། ག་རེ་ཟེར་ན་ད་ཡང་ད་ལྟ་ཨ་རིའི་རོགས་ཚོགས་བ་ནས་ཡང་ལོ་3་གི་ད་ལྟ་རོགས་དངུལ་གསར་བ་དེ་ནས་ང་ཚོ་འཆར་གཞི་བཟོ་ཡས་དེ་ཚོ་ལས་རོགས་མི་མང་རང་ནས་བསམ་ཚུལ་ཡོང་དུས་ཡང་དེ་འདྲས་ལས་འཆར་གཞི་བཟོ་ཡས་ལ་ཁེ་ཕན་ཕན་ཐོགས་པོ་བྱུང་། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། བོད་ཀྱི་གནའ་བོའི་གོས་ཐང་ཚེམ་དྲུབ་བཞེངས་སྟངས་དང་དེའི་ཁྱད་ཆོས་ཀྱི་སྐོར་ལ། འདི་གའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་རྡ་རམ་ས་ལ་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། བོད་ཀྱི་གནའ་བོའི་ཐུན་མོང་མ་ཡིན་པའི་གོས་ཐང་ཚེམ་དྲུབ་བཞེངས་སྟངས་དང་དེའི་ཁྱད་ཆོས་སྐོར་ངོ་སྤྲོད་ཞུ་ཡ་ཡིན། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་གོས་ཐང་སྡེ་ཚན་ནས་བོད་ཀྱི་གནའ་བོའི་ཐུན་མོང་མ་ཡིན་པའི་གོས་ཐང་ཚེམ་དྲུབ་སྒྱུ་རྩལ་ཉར་ཚགས་གནང་བཞིན་འདུག་པས། སྡེ་ཚན་འདིའི་འགན་འཛིན་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་གོས་ཐང་ཚེམ་དྲུབ་བཟོ་སྟངས་སྐོར་ངོ་སྤྲོད་གནང་གསལ་དུ། དང་པོ་བརྩེགས་ཤོག་སྟེང་རི་མོ་བྲིས་ཡ་དང་དེའི་སྟེང་ཁབ་གཙག་བརྒྱབ་ནས་ཨི་ཁུང་ཆགས་ཡོད་པ་དེ་གོས་འཇམ་སྟེང་བཞག་ནས་ས་དཀར་གྱི་འདབ་བརྒྱབ་ནས་རི་མོ་གསལ་བ་དེའི་ཐོག་གོས་སྣ་བསྒྲིགས་ཏེ་ཚེམ་བུ་བརྒྱབ་རྒྱུ་སོགས་ཞིབ་ཚགས་པོའི་བརྒྱུད་རིམ་མང་པོ་ཞིག་དགོས་ཀྱི་ཡོད་པ་མ་ཟད། གལ་ཆེ་ཤོས་དེ་ཐིག་ཚད་ཆགས་ཀྱི་ཡོད་སྟབས། དེ་ཡང་སྔར་གྱི་ལྷོ་བྲག་སྤྲུལ་སྐུ་སྨན་ཐང་པ་ཆེན་པོའི་ཐིག་རྩ་བདེ་བར་གཤེགས་པའི་སྐུ་གཟུགས་ཀྱི་མཚན་བཤད་པ་ཡིད་བཞིན་ནོར་བུ་གཞི་བཞག་མཚན་ལྡན་བཟོ་གི་ཡོད་པའི་སྐོར་ལ། རི་མོ་དེ་རྦད་དེ་གཙང་མ་གཙང་རྐྱང་བྱས། དེའི་རྗེས་ནས་ད་འདབ་དེ་ཡག་པོ་རྒྱག། དེ་སྒང་ལ་ཚེམ་བུ་ཡག་པོ་རྒྱག། ཤ་ཁུ་ཡག་པོ་རྒྱག། སྒྲིག་ཡག་པོ་རྒྱག། དེ་རྗེས་དེ་གོས་ཐང་དེ་དངོས་གནས་དྲང་གནས་ཐིག་ཚད་ལྡན་པ། ཨ་ནི་གསོན་པོ་རང་ཆགས་ཡོང་གི་འདུག། སྤྱིར་བཏང་བོད་ཀྱི་ཐང་ག་ལ་བྲིས་ཐང་དང་གོས་ཐང་གཉིས་སུ་དབྱེ་ཐུབ་ཀྱང་དེའི་ནང་གསེས་མི་འདྲ་བ་མང་པོ་ཡོད་ཀྱང་། གལ་ཏེ་སྐུ་ཐང་ཆེན་པོའི་རིགས་བཞེངས་ཡ་ཡིན་ན་གོས་ཐང་ཚེམ་དྲུབ་བཞེངས་ན་དགེ་མཚན་ཆེ་བ་ཡོད་པའི་སྐོར་ལ། ད་ཚོན་ཐང་ཡིན་པ་ཡིན་ན་ད་ང་ཚོ་དགོན་པ་ཁག་མང་པོ་རེད། ང་ཚོ་བོད་ནས་དགོན་པ་ཁག་མང་པོ་ལ་གོས་ཐང་ཆེན་པོ་དེ་འདྲའི་མང་ཆེ་བ་བཀྲམ་བཞག་ཡོད་རེད། འདི་སྒང་ལ་བྲིས་ཐང་ཨ་འདྲའི་ཆེན་པོ་ཅིག་བཀྲམ་བཞག་རྒྱུ་མཐོང་མྱོང་མེད། འདི་ཡིན་འདི་སྒང་ལ་གོས་ཐང་འདི་ཁོ་ག་ཚད་ཆེན་པོ་ཡིན་ན་བཀྲམ་དེའོ། ལོ་རྒྱུན་རིང་པོ་འདང་ཡག་དང་ཁོ་དམིགས་བསལ་གྱི་ཁྱད་གཤིས་དེ་ད་ཕལ་ཆེར་ཆེན་པོ་སྒང་ལ་དེ་འདྲ་ཅིག་བསམ་བཏང་ཡིན་ངེས་རེད་དྲན་གྱི་ཡོད། དེང་སང་རྒྱ་ནག་དང་བལ་ཡུལ་བཅས་ཀྱི་ནང་ཚོང་གི་ཁེ་ཕན་རང་ལ་དམིགས་ཏེ་ཐང་གའི་ཐིག་ཚད་སོགས་ཆ་མ་ཚང་བའི་རིགས་མང་དག་ཞིག་ཐོན་བཞིན་ཡོད་པ་རེད། འོན་ཀྱང་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་ངོས་ནས་ཚོང་གི་ཁེ་ཕན་ཁོ་ནར་དམིགས་པ་མ་ཡིན་པར་གཙོ་བོ་རིག་གཞུང་དང་སྒྱུ་རྩལ་ཉར་ཚགས་རང་གི་ཆེད་དུ་དམིགས་ཏེ་སྲོལ་རྒྱུན་ལམ་ལུགས་གཞིར་བཞག་དམ་དོན་ཐོག་བཟོ་གི་ཡོད་པའི་སྐོར་ལ། ལག་སྒྱུ་རྩལ་བ་ཟེར་ན་མི་འདུག་འདི་དུས་ཁ་ཤས་ཅིག་གིས་ཚོང་གི་ངོ་བོ་རང་འགྲོ་བྱས་རྦད་དེ་ལས་སླ་བོ་དང་ཐིག་ཚད་མེད་པ་དེ་ད་དེང་སང་ཉི་པ་ལི་དང་དུ་བ་ནི་ད་ཕལ་པ་གི་ཡིན་ལབ་ནས་དུ་མ་བཤད་གདོང་པ་ཕལ་པ་འདྲ་བོ་རོ་ཡོད་རྒྱུ་དེ་དུས་རྦད་དེ་ད་སྤྱན་རས་གཟིགས་ཟེར་ན་སྤྱན་རས་གཟིགས་ཀྱི་མིང་ཙམ་ཡོད་རྒྱུ་རོ་ཅིག་མདངས་དེ་ཚོ་ཡག་པོ་བརྒྱབ་བཞག་ཡོད་རེད། ད་སྐག་གཟིགས་ཀྱི་ཆ་དང་ད་རྦད་དེ་ལོགས་ཀ་ཡིན་པ། ད་ཕྱི་རྒྱལ་གྱི་དེང་སང་རྦད་དེ་དེང་རབས་ཀྱི་རི་མོ་དང་འདྲ་བོ་རོ་ཅིག་བྲིས་ཡོང་རྒྱུ་དང་དེ་ཚོ་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་ལྟར་ཡོང་གི་འདུག་ལ། སྡེ་ཚན་འདིའི་ནང་འཛུལ་ཞུགས་བྱས་ནས་ལོ་ངོ་2་ཙམ་ཕྱིན་པའི་སློབ་ཕྲུག་ཞིག་གིས། དབྱིངས་ད་ཆུང་དུས་ནས་ཡོད། རི་མོ་ལ་དབྱིངས་ཞེ་པོ་ཡོད། ཨ་ནི་བྱུང་ནས་སློབ་གྲྭ་ད་མཐར་ཕྱིན་པ་ཅིག་ཐོན་ཡོད་མ་རེད། ཨ་ནི་དེ་འདྲ་འགྲོ་ཕྱིན་ནས་ཨ་ནི་རི་མོ་ནང་ཡར་འཛུལ་བྱས་ཡིན། ལྷ་བྲིས་ནང་ལྷ་བྲིས་སྦྱང་ག་འགྲོ་ཡིན་ནེ་པཱལ་ལ། ལྷ་བྲིས་སྦྱངས་ནས་ཨ་ནི་རྒྱ་གར་ལ་ཚུར་ཡོང་ནས་ཨ་ནི་དེ་ནོར་བུ་གླིང་ག་ཡར་འཛུལ་བྱས་ཡིན། ཨ་ནི་ནོར་བུ་གླིང་ག་ཡར་འཛུལ་དུས་ཨ་ནི་གོས་ཐང་དེ་ཡུ་ནིག་ཚ་བོ་མཐོང་སོང་། འོ་ཕྱིན་གོས་ཐང་ནང་དུ་ཡར་འཛུལ་བྱས་ཡིན། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་གོས་ཐང་སྡེ་ཚན་འདིའི་ནང་གི་སློབ་ཕྲུག་མང་ཆེ་བ་ལོ་7་ནས་20་བར་སོང་བ་ཤ་སྟག་ཡིན་པ་དང་། སྤྱིར་བཏང་མི་གཅིག་གིས་གོས་ཐང་ཚད་ལྡན་ཆ་ཚང་བ་ཞིག་བཞེངས་ཐུབ་པར་བྱེད་པར་ཉུང་མཐར་ལའང་ལོ་6་7་མ་སྦྱང་བ་ཡིན་ན་ཁག་པོ་རེད་ཅེས། ད་ལོ་6་སུ་མ་མཐའ་དགོས་འདུག། དེ་འདྲའི་ཅིག་མེད་པ་ཡིན་ན་ཁོ་དེ་འདྲའི་ལ་ཁག་པོ་ཞེ་པོ་ཆགས་འགྲོ་འདུག། ད་དེ་ང་ཚོ་དེ་སུ་ ངོ་མ་ནང་བཞིན་གྱི་རྦད་དེ་མེས་པོ་དམ་པ་ནང་བཞིན་གྱི་ཁོ་དྲི་མ་མེད་པ་ར་བ་ཅིག་འགྲོ་བ་ཡིན་ན་དེ་ཁག་པོ་ཆགས་འགྲོ། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་གོས་ཐང་འཚེམ་དྲུབ་སྡེ་ཚན་དེ་བཙུགས་ནས་ལོ་ངོ་23་ཙམ་ཕྱིན་ཡོད་པ་དང་། ད་ལྟའི་ཆར་སྡེ་ཚན་འདིའི་ནང་བོད་རིགས་གཞོན་སྐྱེས་18་སྐོར་ཞིག་ནས་གོས་ཐང་བཞེངས་ཕྱོགས་ཀྱི་སྒྱུ་རྩལ་ལ་དོན་གཉེར་གནང་བཞིན་འདུག། དེ་རིང་གི་མེ་ལོང་གི་ལེ་ཚན་ནང་དུ་གནས་མཆོག་རྡོ་རྗེ་གདན་དུ་བོད་མི་དང་བླངས་པ་བཀྲ་ཤིས་ཚེ་རིང་ལགས་ཀྱིས་བརྐྱང་ཕྱག་འཚལ་མཁན་སོགས་གནས་མཇལ་བ་ཚོར་ཉིན་ལྟར་གསོལ་ཇ་དང་བག་ལེབ་གནང་ནས་གཞན་ཕན་སྤྱི་ཚོགས་ཞབས་ཕྱི་སྒྲུབ་བཞིན་པའི་སྐོར། འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། རྒྱ་གར་ནང་ནང་པའི་གནས་ཆེན་མང་པོ་ཡོད་པའི་ནང་ནས་གནས་གཙོ་ཆེ་ཤོས་ཤིག་ནི། བདག་ཅག་གི་སྟོན་པ་བཅོམ་ལྡན་འདས་སངས་རྒྱས་སའི་གནས་མཆོག་ཏུ་གྱུར་བ་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་འདི་ཆགས་ཀྱི་ཡོད་པ་རེད། འདིར་ལོ་ལྟར་བཞིན་འཛམ་གླིང་གི་ས་ཕྱོགས་གང་ས་ནས་ནང་པའི་དད་ལྡན་གནས་སྐོར་བ་སྟོང་ཚོ་མང་པོ་གནས་སྐོར་དུ་ཕེབས་ཀྱི་ཡོད་པ་དང་། ལྷག་པར་དུ་བོད་རིགས་དང་ཧི་མ་ལ་ཡའི་རི་རྒྱུད་དེ་བཞིན་ཕྱི་རྒྱལ་བ་ཁག་ཅིག་ནས་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་གྱི་གཡས་གཡོན་དུ། དུས་ཡུན་ཟླ་བ་གཉིས་གསུམ་ཙམ་གྱི་རིང་བརྐྱང་ཕྱག་དང་མཎྜལ་འབུལ་བ་དང་སྒོམ་སོགས་ཉམས་ལེན་གནང་ནས་དགེ་བའི་ལས་ལ་བརྩོན་བཞིན་ཡོད་པ་རེད་འདུག། ཁོང་རྣམ་པའི་དཀའ་ངལ་ཆེ་ཤོས་ནི་དུས་ཐོག་ཏུ་ཞལ་ལག་ཆེད་དུ་མཆོད་རྟེན་ར་བ་ནས་ཕྱིར་ཐོན་ནས་སླར་ཡང་མཆོད་རྟེན་ནང་འཛུལ་ཞུགས་བྱེད་སྐབས་དུས་ཚོད་མང་པོ་ཞིག་ཆུད་ཟོས་སུ་འགྲོ་ཡི་ཡོད་པར་བརྟེན། ཁོང་རྣམ་པའི་དཀའ་ངལ་སེལ་ཐབས་སུ་རྡོ་རྗེ་གདན་དུ་གནས་སྡོད་བོད་རིགས་བཀྲ་ཤིས་ཚེ་རིང་ལགས་ཞུ་བ་ཞིག་ནས་མ་སྐུལ་དང་བླངས་ཐོག་ཁོང་རྣམ་པར་རིན་མེད་ཐོག་ཉིན་ལྟར་ཞོགས་ཇའི་གྲ་སྒྲིག་སོགས་གནང་ནས་གཞན་ཕན་གྱི་སྤྱི་ཚོགས་ཞབས་ཞུ་རྒྱ་ཆེ་ཞིག་སྒྲུབ་བཞིན་ཡོད་པ་རེད། དེ་ནི་1985་ནས་བྱས་ནས་ད་ངའི་གི་དམིགས་ཡུལ་ད་མཐོང་ས་དེ་ག་རེ་མཐོང་གི་ཡོད་རེད་ཟེར་ན། དགེ་འདུན་དང་ཨ་ནི་གྲྭ་པ་བླ་མ་བཙུན་མ་བྱས་དེ་མ་ཚད་པའི་ཧི་མ་ལ་ཡའི་རི་རྒྱུད་ནང་ནས་ད་ཨ་ནི་ཧི་མ་ལ་ཡའི་རི་རྒྱུད་དེ་ཚོ་ཨ་ནི་དགོན་པ་དེ་ཚོ་དཔེ་ད་གངས་དང་དེ་འདྲའི་དཀྱིལ་ལ་ཡོད་ས་གི་དགོན་པ་མང་པོ་བྱས་དེ་ཚོ་དེ་ཨ་ནི་དཔེ་ཟླ་བ་གསུམ་བཞི་སྒོ་བརྒྱབ་ནས་ཡ་ག་ལ་མར་ཡོང་དགོས་དུས་གང་ལ་དེ་ལ་བསྡད་ས་དང་ཁ་ལག་དང་དེ་ཚོ་དཀའ་ངལ་འཕྲད། ཕྱག་འཚལ་མཁན་མཎྜལ་ཕུལ་མཁན་དེ་ཚོ་ཞལ་ལག་གི་དཀའ་ངལ་ཆེ་ཤོས་ཤིག་འདུག། དེའི་ནང་ནས་རྒྱ་གར་གྱི་ད་ལྟ་སྲུང་བྱ་དམ་པོ་ཡོད་ཙང་ཨ་ནི་དེ་ནས་མ་གཅིག་ལན་འགྲིག་དུས་ཚོད་མང་པོ་ཞིག་ཁྱེར་དགོས་དུས་གང་ལ་འདི་དུས་ཚོད་དུ་འཕྲོ་བརླག་མ་འགྲོ་བ་བྱས་ནང་ལོགས་ལ་མཆོད་རྟེན་གྱི་དེ་འདྲ་བྱེད་ཐུབ་ན་བསམ་པའི་དམིགས་ཡུལ་བྱུང་སོང་། དེ་དམིགས་ཡུལ་དེ་ད་ལྟ་བསྒྲུབས་དང་སྒྲུབ་བཞིན་པའི་སྒང་ལ་ཡིན། ལས་ཀ་བྱེད་དང་བྱེད་བཞིན་པ་གང་ཡིན་ལོ་བདུན་མུ་མཐུད་ནས་བྱས་པ་ཡིན། ད་རུང་ལས་ད་ལྟ་ད་ཅིག་ག་ཚོད་ཐུབ་ཐུབ་བར་དུ་ཞབས་ཕྱི་ཞུ་དགོས་བསམ་བསམ་འདྲ་ཅིག་ཡོད་ཞུ་བ་ཡིན། བཀྲ་ཤིས་ཚེ་རིང་ལགས་ཀྱིས་སྣེ་ཁྲིད་པའི་ཚོགས་པ་དེའི་མིང་ལ་རྡོ་རྗེ་གདན་བརྐྱང་ཕྱག་དང་མཎྜལ་འབུལ་མིར་ཞོགས་ཇའི་ཞབས་ཞུའི་ཚོགས་པ་ཡིན་པ་དང་། ཚོགས་པ་དེའི་ནང་འགན་རྐང་བཞེས་མཁན་ཁོང་དང་ཁོང་གི་བཟའ་ཟླ་བུ་ཕྲུག་བཅས་ཡིན་པ་དང་། ཁོང་གི་མཉམ་དུ་གླ་ཡོད་ལས་ཀ་བྱེད་མཁན་རྒྱ་གར་གྱི་ས་གནས་ཡུལ་མི་18་ལྷག་ཡོད་པ་རེད། ཁོང་རྣམ་པས་ཉིན་ལྟར་མཚན་གྱི་ཕྱག་ཚོད་11་ནས་འགོ་འཛུགས་ཀྱིས་སྔ་དྲོའི་ཕྱག་ཚོད་6་པའི་ཐོག་གསོལ་ཇ་དང་ཞལ་འབག་སོགས་གྲ་སྒྲིག་ཞུས་ཏེ། བརྐྱང་ཕྱག་དང་མཎྜལ་འབུལ་མཁན་དད་ལྡན་ཆོས་ཞུ་བ་མི་གྲངས་800་ལྷག་དང་། གཞན་སྐོར་རར་ཕེབས་མཁན་གནས་སྐོར་བ་སོགས་ཁྱོན་མི་གྲངས་1500་ལྷག་ལ་ཞོགས་ཇ་རིན་མེད་ཐོག་འབུལ་བཞིན་ཡོད་པ་རེད་འདུག། མ་ཞོགས་ཇ་གོ་སྒྲིག་ཞུ་ཡ་དེ་རེད། ཨ་ནི་ཞོགས་ཇ་གོ་སྒྲིག་ཞུ་ཡ་དེ་མཚན་གྱི་ཆུ་ཚོད་11་ནས་ཡར་ལངས་ནས་ཀྱི་ཆུ་ཚོད་4་པ་ལ་པུ་ར་ཕ་གིར་ཚར་བྱེད་དགོས་རེད། ཆུ་ཚོད་5་པའི་ནང་ལོགས་ལ་ཡར་མཆོད་རྟེན་ནང་ལོགས་ལ་ཡར་འཛུལ་གྱི་ཡོད་རེད། ཨ་ནི་ཆུ་ཚོད་5་པ་ནས་ཡར་འཛུལ་ནས་ཀྱི་དང་པོ་སྟོན་པ་བཅོམ་ལྡན་འདས་ལ་སྦྱིན་བདག་ཡིན་ནའང་འདྲ་འདུག། སྦྱིན་བདག་ཡོད་ནའང་འདྲ་འདུག། སྦྱིན་བདག་མེད་ནའང་འདྲ་འདུག། སྦྱིན་བདག་ཡོད་ན་སྦྱིན་བདག་གིས་ཡར་སྟོན་པ་ལ་ཡར་མཆོད་པ་ཕུལ་དགོས་ཀྱི་ཡོད་རེད། དེ་ཕུལ་ཡ་རེད། སྦྱིན་བདག་མེད་པ་ཡིན་ན་ཨ་ནི་ང་ཚོས་ད་མི་མང་ཤི་གསོན་ཚང་མས་ཀྱིས་ང་ཚོ་ལ་རྒྱབ་སྐྱོར་བྱས་ནས་ཀྱི་དཔེ་ཞལ་འདེབས་ཅིག་སླེབས་བསྡད་ཀྱི་ཡོད་རེད། ཨ་ནི་དེའི་སྒང་ནས་ཡང་མཆོད་པ་ཕུལ། ཨ་ནི་དེ་ནས་ང་ཚོ་ཆུ་ཚོད་6་པ་ཏག་ཏག་ལ་མ་ཨ་ནི་ཞལ་ལག་དེ་མ་གོ་སྒྲིག་ཞུས་བྱས་ནས་རྟག་པར་ཞིག་དེ་གནང་གི་ཡོད་ཞུ་ཡ་ཡིན། ཁོང་གི་ཚོགས་པའི་འགྲོ་གྲོན་གྱི་ཡོང་འབབ་གཙོ་བོ་ནི་དད་ལྡན་གནས་སྐོར་བ་ཚོས་འབུལ་བའི་ཞལ་འདེབས་དང་། ཕྱི་རྒྱལ་ཡུལ་གྲུ་ཁག་ནས་ནང་པའི་སྦྱིན་བདག་སོགས་ཀྱི་རོགས་སྐྱོར་ལ་བརྟེན་ནས་ཁོང་གིས་ལོ་བདུན་ལྷག་སྤྱི་ཚོགས་ཞབས་ཞུ་གནང་ཐུབ་པ་བྱུང་ཡོད་ན་ཡང་། ཁོང་གི་མ་འོངས་རེ་འདུན་ནི་གལ་ཏེ་ཚོགས་པ་དེ་མི་སྒེར་ཞིག་གིས་འཛིན་པ་ལས་གནས་མཆོག་རྡོ་རྗེ་གདན་ནང་གི་བོད་དགོན་དགའ་ལྡན་འཕེལ་རྒྱས་གླིང་རྣམ་རྒྱལ་གྲྭ་ཚང་ལྟ་བུས་འཛིན་སྐྱོང་གནང་ཐུབ་པ་ཡིན་ན་དགེ་མཚན་ཆེ་བ་ཡོད་དུས། མ་འོངས་པར་ཚོགས་པ་དེ་རྣམ་རྒྱལ་གྲྭ་ཚང་ལ་རྩིས་འབུལ་གནང་འཆར་ཡོད་པ་ཁོང་ནས་གསུང་གི་འདུག། ད་མ་འོངས་པ་འདི་གི་འཆར་གཞི་འདི་ག་རེ་ཟེར་ན། གནས་མཆོག་རྡོ་རྗེ་གདན་གྱི་ཨ་ནི་རྣམ་རྒྱལ་གྲྭ་ཚང་ལ་ཕར་ལ་ཨ་ནི་རྩིས་འབུལ་ཞུ་ཡ་གི་འཆར་གཞི་ཞིག་ཡོད། ག་རེ་ཟེར་ན་འདི་བྱེད་དགོས་ཡ་དེ་ང་ཚོ་ད་རྣམ་རྒྱལ་གྲྭ་ཚང་ལ་རྩིས་འབུལ་མ་ཞུས་པས་ན་ང་ཚོ་སྒེར་པ་འདི་གཅིག་བྱས་བསྡད་པ་ན་མུ་མཐུད་པོ་ཅིག་ད་ཡག་པོ་ཅིག་ཡོང་མ་ཡོང་བ་བྱས་ཉེན་ཁ་ཆེ་བ་འདུག། ག་རེ་ཟེར་ན་མི་ཟེར་མཁན་འདི་འདོད་པས་ཕུང་རྒྱུ་ཅིག་རེད། སང་ཉིན་ནས་གཅིག་གིས་མི་འདྲ་མི་འདྲ་བྱས། གཅིག་ངའི་གཞུག་ལ་མི་དེ་བྱས་ན་ནི་ག་རེ་ཟེར་ན་ཞབས་འདྲེན་ཆེན་པོ་བཞག་མི་ཡོང་བསམ་ནས། འདི་ངས་ད་ད་ལྟ་ཁོ་ནས་གཅིག་རྣམ་རྒྱལ་གྲྭ་ཚང་དང་དེ་ཚོ་ལ་རེ་སྐུལ་ཞུས། བོད་གཞུང་མཐའ་མ་ན་གཅིག་ནང་སྲིད་ཆོས་སྡེ་ལས་ཁུངས། ཨ་ནི་སྐུ་སྒེར་ཡིག་ཚང་ཆ་ཚང་ལ་ཕར་ཡིག་ཆ་ཕུལ་བྱས་ནས་ཀྱི་ཨ་ནི་གཅིག་འདི་འདྲའི་ཐོག་ལ་རྒྱབ་སྐྱོར་གནང་རོགས་གནང་ཟེར་ཅིག་ཞུ་གི་ཡོད། བཀྲ་ཤིས་ཚེ་རིང་ལགས་ནི་ཕྱི་ལོ་1957ལོར་བོད་རྫོང་ཁག་ས་ཁུལ་དུ་སྐྱེས་པ་ཞིག་དང་། ཕྱི་ལོ་1959ལོར་རྒྱ་དམར་གྱིས་བོད་བཙན་འཛུལ་བྱས་པའི་རྗེས། ཁོང་བོད་མི་གཞན་ཚོ་དང་གཅིག་མཚུངས་ཕ་མ་སྤུན་མཆེད་དང་ལྷན་དུ་བཙན་བྱོལ་དུ་འབྱོར་ནས། དང་པོ་ཐོག་མར་བལ་ཡུལ་དང་། དེ་ནས་རྒྱ་གར་ནང་གནས་སྡོད་བྱས་ཡོད་པ་དང་། ཁོང་གཞོན་དུས་དང་སློབ་དམག་མིར་འཛུལ་ཞུགས་དང་། དེ་ནས་གནས་མཆོག་རྡོ་རྗེ་གདན་དུ་སོ་སོའི་འཚོ་བའི་ཆེད་དུ་བག་ལེབ་བཟོ་ཚོང་གནང་ནས། མཐར་ཁོང་ནས་གཞན་ཕན་གྱི་སྤྱི་ཚོགས་ཞབས་ཞུ་གནང་དང་གནང་མུས་ཡིན་པ་རེད། རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྣམ་པ་ཚོ། ད་ང་ཚོ་དེ་རིང་གི་ལས་རིམ་ཆ་ཚང་ཞུས་ཚར་བ་ཡིན། ཚང་མས་གཟིགས་པར་བཀའ་དྲིན་ཆེ། ཐེངས་རྗེས་མར་སླར་ཡང་མཇལ་ཡོང་། ད་བདེ་མོ་བྱོས།